ཨོ། བཀྲ་ཤིས་བདེ་ལེགས། ང་རང་ཚོ་བོད་པའི་མི་མང་ཡོངས་སུ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས། ཕྱི་གི་ཡུལ་གྲུ་ཁག་བཞུགས་མཁན་དང་ཚང་མ་ལོ་ལ་ཡ་ནི་དུས་ཚོད་འདི་ལ་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡས། དེ་རིང་ངས་རྣམ་པ་ཚོ་ལ་ཞུ་ཡས་ཅིག་ག་རེ་ཟེར་ན། ད་འདི་གོང་དུ་ངས་འདུག་སེ་ནས་ཞུ་ཡས་ཞུ་བྱས་ཡོད་རེད་བ། དེ་གཏམ་བཟང་ཞིག་ཡིན་པའི་ཐོག་ནས་ནི། ཡ་སྐྱབས་མགོན་ཡིད་བཞིན་ནོར་བུ་ཁོང་ད་རྡ་རམ་ས་ལ་ནས་དེ་ད་རིང་23་དང་24་ནང་ལ་དེ་ཡ་ནི། ང་ཚོ་དེ་ལྷོ་ཕྱོགས་གཞིས་ཆགས་སྦེལ་ཀོབ་ལ་ཕེབས་ཡོད་རེད། དེ་ཕེབས་ས་དེ་ཨ་ནི་ས་ཆ་དེ་ག་པར་རེད་ཟེར་ན་བཀྲ་ཤིས་ལྷུན་པོ་ལ་འདུག་སེ་ཕེབས་ཡོད་རེད་ཞུ་ཡས། ཨ་ནི་གོང་དུ་ངས་འདི་སྔོན་ལ་ཡང་ངས་ཞུས་དང་ཞུས་ཚར་ཡོད་རེད་བ། རྣམ་པ་ཚོ་ལ་འདུག་སེ་ནས་འགྲེལ་བཤད་ད་བསྐྱོན་ཚར་ཡིན། ད་ཡིན་ནའི་ད་ལྟ་ངས་ཅིག་འགྲེལ་བཤད་ཅིག་ལྷག་དེ་ཞིག་ར་བསྐྱོན་ཡས་ཅིག་དེ་ག་རེ་ལྷག་འདུག་ཟེར་ན། ད་ལྟ་ང་ཚོ་གི་སྤྱི་བཏང་གི་ད། ཕ་གི་ལ་ད་ལྟའི་རྣམ་པ་ཚོ་ཚང་མ་མང་པོ་ཞིག་ད་ཕ་གི་ལ་འདི་མཇལ་ཁ་ཕེབས་ཀྱི་ཡོད་རེད་བ། ང་ཚོ་གི་ད་ཁ་ཤས་དེ་སངས་རྒྱས་མི་འགྱུར་རྡོ་རྗེ་ཁོང་འོ་འདུག་སེ་མཇལ་ཁ་ཕེབས། འདི་མཆོད་རྟེན་མཇལ་ཁ་ཕེབས་ཀྱི་ཡོད་རེད་བ། ད་འདི་ཕེབས་ཁ་ས་ཆ་ཡུལ་གྲུ་ཁ་ག་ས་ག་ནས་ད་ཕེབས་ཀྱི་ཡོད་རེད། ང་རང་ཚོ་བོད་མི་བོད་མི་མ་སོང་ན་ལ་དྭགས་དང་ཕུ་ནུ་བ་དང་མང་པོ་ཞིག་ཕེབས་ཡོང་གི་ཡོད་རེད་བ། ད་ཕ་གི་ལ་ནེ་པཱལ་དང་ག་ས་ག་ནས་ཕེབས་ཡོང་དུས་ཙམ་པ་ལ་ཡ། ད་འདི་ག་རེ་ཟེར་འདི་ཞུ་ཡས་ལ་ངས་རྣམ་པ་ཚོ་ལ་གང་ཡིན་ཟེར་ན། ད་ཁ་ཤས་འདི་གི་ལ་ཡ་ནི་སྨོན་ལམ་ད་དེ་འདྲ་བྱས་ཐིག་གོ་རེད་ཟེར་ཡ་ད་ཅིག་གནས་ཚུལ་བྱོས་རོགས་བ། དེ་འདྲ་ཅིག་སྐོར་རེ་སྐོར་རྩེ་དེ་འདྲ་རྒྱག་གོ་རེད་ཟེར་ཡ་དེ་ཐོག་ལ་ཡ་ནི་ང་ཚོ་སྨོན་ལམ་འགྲུབ་ཀྱི་འདུག་ཟེར་ཡ་ཞུ་བ། དེ་ད་ལྟ་མང་པོ་སྒྲུང་བཤད་བཞིན་ཡོད་དེ་དངོས་གནས་བྱུང་བཞིན་ཡོད་དེ་འདྲ་ཡོད་རེད་ད། ཁ་ཤས་པད་ཁོ་ར་ལམ་ཁ་ལ་འགྲོ་ཐུབ་ཡ་མེད་པ་བྱས་རྐང་པ་ལག་པ་འདུག་སེ་དགོན་པ་སྐོར་ར་རྒྱབ་ཕེབས་ནས་འགྲོ་སྐོར་ར་རྒྱབ་དེ་ང་དེ་ཚོ་ཡ་དཀོན་མཆོག་ཐོབ་རྒྱག་དཀོན་མཆོག་དེ་སྐོར་ར་རྒྱབ་རྒྱབ་རྒྱབ་མཆོད་རྟེན་དེ་མི་འགྱུར་རྡོ་རྗེ་ཁོང་རང་སྐོར་ར་དེར་ཕེབས་དེ་ཡ་ག་ལེ་ག་ལེ་ཡ་བཞེངས་བཞེངས་ཡ་དེ་འདྲ་ཡོད་རེད། པད་ཁོ་ར་སྨན་བཅོས་གལ་པོ་བྱས་མི་དགོས་ཐོག་ནས་ད་ག་རང་གི་བྱིན་རླབས་ཐོག་ནས་ཡ་བཞེངས་བཞེངས་ཡ་དེ་འདྲ་ཡོད་རེད། ད་འདི་དཔེ་མ་སྲིད་ཡ་མཚན་རེད་བ། བསམ་བློ་བཏང་ན་རེད་མ་རེད། འདི་མ་ཟད་ནི་ཕོ་བ་ནད་པ་འདྲ་བོ་དང་སྤྱི་བཏང་གི་ཀན་སར་ནད་པ་འདྲ་བོ་དེ་འདྲ་ཡིན་པའི་ན་ཚ་ག་བ་ཡོད་པའི་ཅིག་གཟུགས་པོའི་ནང་ལ་ན་ཚ་ཡོད་ཀྱི་ཡོད་པ་ན་གང་ལྟར་ཕ་གི་གི་ཨ་ནི་མར་བལ་དེ་ནི་རྡོ་ཞིག་འདུག་བ། རྡོ་ལེབ་དེ་རྡོ་དེ་སྒང་ལ་ཨ་ནི་སངས་རྒྱས་ཁོང་གི་ད་དེ་མཆོད་རྟེན་ཅིག་བཞེངས་བཞག་པ་དེ་བཞེངས་རྒྱུ་མི་འགྱུར་རྡོ་རྗེ་ཁོ་རང་གི་མཆོད་རྟེན་བཞེངས་རྒྱུ་དེ་ལ་འདི་ལ་རྡོ་ལ་འདི་ལྟར་ལྟར་དེ་འདྲ་བྱས་པ་ན་ན་ཚ་ཕལ་ཆེར་ག་རེ་ཡིན་ན་བརླག་འགྲོ་གི་ཡོད་ས་རེད། འོ་དེ་འདྲ་ཞིག་གོ་ཐོས་འདུག་ར་བ། གོ་ཐོས་འདུག་ང་རང་ཁ་ཤས་ད་མིག་ནས་མཐོང་སོང་བ། དེ་ང་ལྡི་ལི་ནས་ད་སྦེལ་ཀོབ་ལ་ནས་ལོ་3་ལྷག་ཙམ་འགྲོ་འདུག་ལོ་3་དང་ཟླ་བ་8་9་ཙམ་འགྲོ་འདུག་འོ་ལྡི་ལི་ནས། འོ་དེ་སྐབས་སུ་ལ་ང་རང་གིས་སྐོར་རྩེ་ད་111111་ཟེར་མཁན་བརྒྱབ་པ་ཡིན། ཟླ་བ་3་ལྷག་ཙམ་འགོར་སོང་ང་དེ་སྐོར་ར་དེ་ལས། འོ་དེ་འདྲ་ཞིག་དེ་སྐོར་ར་བརྒྱབ་ས་དེ་ག་པར་རེད་ཟེར་ན་ང་རང་སྦེལ་ཀོབ་པའི་ལྷོ་ཕྱོགས་གཞིས་ཆགས་སྦེལ་ཀོབ་པའི། འོ་ཞི་ཁྲོ་རྙིང་པའི་ཨ་ནི་ཀེམ་བཞི་པ། ཨ་ནི་དེ་ནས་འདུག་སེ་ཡར་ཅིག་ཕེབས་པ་དང་ཨ་ནི་ཕ་གི་རྣམ་གྲོལ་གླིང་དགོན་པ་ཡོད་རེད། རྣམ་གྲོལ་གླིང་དགོན་པ་ཁོ་རང་གི་རྒྱབ་དེ་ལ་ཨ་ནི་མཆོད་རྟེན་དེ་བཞེངས་ཡོད་རེད། འོ་དེ་ཡིན་དུས་ཙམ་པ་རྣམ་པ་ཚོ་ད་མཆོད་རྟེན་དེ་ལ་དམིགས་བསལ་ག་རེ་ཡོད་ཟེར་ན། སྔོན་མ་ད་ལྟ་ང་ཚོ་ད་དཀོན་མཆོག་བླ་མ་མཁན་བླ་མ་རྩ་ཆེན་དཔལ་ལྡན་རིན་པོ་ཆེ་ཁོང་ད་རྣམ་གྲོལ་གླིང་གི་དགོན་པ་གི་ད་ཡོད་ནས་མེད་ནས་བླ་མ་ད་ཁོ་རང་རེད། རྙིང་མའི་བླ་མ། འོ་ཁོང་རང་སྔོན་མ་ཕ་ཡུལ་ལ་ཕར་ཕེབས་བྱས་དེ་དུས་ཨ་ནི་ད་དེ་ང་རང་ཚོ་མི་འགྱུར་རྡོ་རྗེ་ལགས་ཁོང་གིས་ཕྱག་མཛོད་ཅིག་འཁྱེར་གནང་འདུག་བ། ཕྱག་མཛོད་དེ་འཁྱེར་ཡོང་བྱས་འདི་ཕྱག་མཛོད་དེ་ཨ་ནི་དེ་ད་ང་ཚོ་མཆོད་རྟེན་དེ་ནང་ལ་ཡ་འདི་ན་ཡ་ད་ཞེ་ས་མ་ཞུ་བླུགས་ཡོད་གསུང་གི་འདུག་བ། འོ་འདི་གི་ཐོག་ནས་ཨ་ནི་རྩ་ཆེན་ཡིན་པའི་གི་རྒྱུ་མཚན་དེ་དེ་འདྲ་ཞིག་རེད་ཤག་མཆོད་རྟེན་ད་མི་འགྱུར་རྡོ་རྗེ་མཆོད་རྟེན་ཟེར། འདི་སྒང་ལ་ཁོ་རང་གི་དེ་ནས་ད་སྐུ་ཅིག་ནང་ལོགས་ལ་བཞག་གནང་འདུག་བ། རྣམ་པ་ཚོ་གཟིགས་རེད་ད་སྐོར་ར་ཕེབས་དང་། འོ་དེ་འདྲ་ཞིག་འདི་བྱས་ད་འདི་རྒྱུ་མཚན་འདྲ་བ་ཞིག་སྐོར་ར་རྒྱག་ཡ་བྱེད་རོགས། འདི་ག་རེ་ཟེར་ན་ད། ཅིག་ད་ཕན་གོ་ཟེར་བྱས་ར་བ་བསམ་བློ་ཞིག་བཏང་དུས་ཙམ་པ་ད་ག་རེ་ཡིན་ནའི་སྨོན་ལམ་རྒྱག་འགྲུབ་ཀྱི་ཡོད་གསུངས་བཞག་ཡ་དེ་ག་རེ་ཟེར་ན་ཁོང་མ་གཤེགས་གོང་ནས་ད་མི་མང་ལ་ཞེ་དྲག་གསུང་བཤད་དེ་འདྲ་གནང་ཡ་རག་ཡོད་མ་རེད་བ། ཁོང་དགུང་ལོ་ཆུང་ཆུང་ནས་གཤེགས་པ་རེད་བ། དེ་ཡིན་དུས་ཙམ་པ་ལ་ད་ཁོང་གིས་མ་གཤེགས་གོང་ནས་ད་དམ་བཅའ་འདྲ་བོ་མི་ཟེར་ན་ནི་གལ་སྲིད་ང་ལ་དཔེ་ཆོས་འབྱོར་དང་ཨ་ནི་ང་ལ་ཡ་སྨོན་ལམ་རྒྱག་མཁན་ག་ཚོད་ཡིན་པ་ཡིན་ནའི་འདི་སྨོན་ལམ་དེ་ཚང་མ་འགྲུབ་པ་ཤོག་ཨ་ཟེར་ནས་དེ་འདྲ་ཞིག་ཁོང་གིས་སྨོན་ལམ་སྐྱོན་གནང་འདུག་བ། འོ་ད་འདི་ཡིན་དུས་ཙམ་ལ་མི་མང་ཚང་མ་འདི་གའི་ཆ་བཞག་ནས་མི་མང་ཚང་མས་འདི་ཨ་ནི་སྤྲུལ་སྐུ་མི་འགྱུར་རྡོ་རྗེ་ཁོང་གིས་སྐོར་ར་རྒྱག་དགོས་དེ་རྒྱུ་མཚན་འདི་འདྲ་ཞིག་ག་ལ་འགྲོ་གི་ཡོད་རེད། འདི་ཚ་ཁོ་རང་ཚོ་ན་ཚ་ག་རེ་བྱུང་བ་ནི་ལྟེ་བ་ཕལ་ཆེར་ས་ཆ་ཐག་རིང་པོ་ག་ས་ག་ནས་ཕེབས་ཀྱི་ཡོད་རེད་ད་དངོས་གནས། ད་འདི་ཡིན་དུས་ཙམ་པ་འདི་སེམས་པ་དེ་ནང་ལས་སོ་སོ་གི་སེམས་པ་དོན་བཞི་དེ་རྒྱག་པོ་ཞིག་ལེན་བྱེད་སྐོར་ཐེབས་པོར་མ་རྒྱག་པོར་མ་དེ་ཡང་ད་ག་སེ་ཡིན་ན་མེད་ན་ཟེར་དོགས་པའི་སྒང་ཕྱིན་པ་དེ་རྩ་བ་ནས་ཡོང་གི་མ་རེད་ད། རྩ་བ་ནས་ཐོབ་གི་མ་རེད། སེམས་པ་ཡིད་ཆེས་དེ་སྐོར་དང་མི་ཟེར་མཁན་དེ་མེན་དེ་ཡིད་ཆེས་དེ་རེད་པ། སེམས་ནང་ཡིད་ཆེས། ཡིད་ཆེས་དེ་སྐྱེས་ནས་ཨ་ནི་ཅིག་སྐོར་ཕྱིན་པས་ན་ཕལ་ཆེར་100%་ཟེར་ནས་99%་ཏན་ཏན་ཡོང་གི་འདུག་ཕྱི་རྒྱལ་ཁ་མ་ཐང་ཡ་དེ་འདྲ་མང་པོ་ཅིག་གསུང་གི་འདུག་འདུག་སེ་མ་ཐག་འདུག་སེ་ད་ལན་དེ་སྐོར་ར་དེ་རྒྱབ་བྱས་ཅིག་འགྲོ་དུས་ཙམ་ང་ལམ་སང་ཐར་སོང་། ང་བོམ་བེ་ནས་ཕྱིན་ཐར་སོང་། སྔོན་མ་ཐར་ད་ལན་ཐར་སོང་ཟེར། གང་ཡིན་ཟེར་ན་ཁོང་གི་བཀའ་དྲིན་ཡིན་ཟེར་མཁན་མང་པོ་འདུག་ད། ལོ་ཆུང་ཆུང་དེ་འདྲ། འོ་དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་དགོས་དེ་རྒྱུ་མཚན་ད་ག་རེད་ཤག་ཞུ་ཡོད་ངས། ད་དེ་ཡིན་དུས་ཙམ་པ་ད་འདི་ཧ་མ་གོ་ད་ཅིག་ཁ་ཤས་ཡང་འདི་ཡོད་རེད་བ། ད་འདི་རྣམ་གྲོལ་གླིང་ཟེར་འདི་ང་ཚོ་ཨིན་ཊར་ནེ་ཤ་ནལ་ལ་ཁྱབ་བསྡད་ཡོད་རེད་བ། དགོན་པ་དེ། འདི་ཁྱབ་དུས་སུ་ཅིག་ཧ་མ་གོ་ཡོད་མ་རེད་བ། ད་ཧ་མ་གོ་ས་ཁ་ཤས་ས་ཆ་ཅིག་ག་བ་ཁེལ་འདུག་ཟེར་ན། ད་ལྟ་འདི་ཡོད་ས་རེད་བ། ད་འདི་ངའི་རྒྱུ་མཚན་འདི་ཆེ་བ་རེད་བ། ད་ཕ་གིའི་སྐོར་ར་སྐོར་ཚད་རྒྱག་དེ་སྤྱིར་བཏང་ཁ་སང་1101111་རྒྱག་དགོས་འདུག་ད། ད་འདི་སྐོར་ར་རྒྱག་དུས་ཙམ་ཆད་ཡོད་མི་འདུག་ད་ཉི་མ་གཅིག་གིས་ཆད་ཆོག་མི་འདུག་ཞོགས་ཀས་ཆད་པས་ན་དགོང་དག་ཡིན་གཅིག་མིན་གཅིག་ཕེབས་དགོས་འདུག་སྐོར་ར། གང་ཉི་མ་གཅིག་གང་ཚང་ཆད་པས་ན་ཡང་བསྐྱར་གཞི་ནས་ཆུ་ཚོད་སྐོར་ར་500་རྒྱག་ཡོད་ན་ཡང་བསྐྱར་གཞི་ནས་ཡང་སྐོར་ར་རྒྱག་དགོས་ཟེར། འོ་དེ་འདྲ་བྱས། ཁོ་རྩབ་བཅུག་བྱས་ད་ང་ལྷོད་ལྷོད་བྱས་ཕར་སྦེང་ལོར་འགྲོ་ཡི་ང་མ་གི་འགྲོ་མོན་གྷོ་འགྲོ་ཆོག་ཟེར་ཉི་མ་གཉིས་འགོར་ཟེར་ཡ་ད་དེ་འདྲའི་རྩ་བ་ནས་དགོས་ས་མ་རེད། ཡིན་རྒྱུ་འགོ་བཙུགས་ཚར་བའི་རྗེས་ལ་ཡང་གཞུག་པ་11011་མ་ཚར་བར་དུ་གང་ཅི་སྐྱེ་དགོས་འདུག་བ། དེ་ལ་བར་མཚམས་བཞག་པ་ཡིན་ན་ཨ་ནི་ཁྱོན་ནས་ཡོང་གི་ཡོད་ས་མ་རེད། འོ་དེ་འདྲའི་འདྲ་པོ་ཅིག་གནས་ཚུལ་རེད་ཤག་དེ་ཡིན་དུས་ཙམ་པ་ད། བརྒྱབ་ཚར་བའི་རྗེས་ལ་བས་ད་ཁ་ཤས་ཁང་པ་གླ་ནས་ཟླ་བ་གསུམ་ཟླ་བ་བཞི་བཞུགས་མཁན་དེ་འདྲ་ཡོད་རེད། ཁ་ཤས་ལོ་བཞུགས་མཁན་དེ་འདྲ་སྐོར་ར། ད་སོ་སོ་གི་འདི་རེད་བ། ད་འདི་བླ་མ་དང་སྐོར་ར་དེ་མཆོད་རྟེན་དུ་སྐོར་ར་རྒྱག་དུས་སོ་སོ་དབུ་ཐག་ལ་དཔག་པའི་དང་ཡང་མ་ཟད། ད་ལོ་ཆེན་པོ་དེ་འདྲ་ན་ལམ་སང་རྒྱག་ཐུབ་མ་རེད། ཉི་མ་གཅིག་ལ་སྐོར་ར་15་20་ཙམ་བརྒྱབ་ཡོང་། མང་ས་བལྟས་པས་ན་50་ཙམ་བརྒྱབ་ཡོང་། དེ་ལས་ལྷག་རྒྱག་ཐུབ་མ་རེད། ད་ལོ་ཆུང་ཆུང་ན་ཁོ་ཉི་མ་གཅིག་ལ་800་900་1000་ཟེར་རྒྱག་ཡང་1500་ཙམ་རྒྱག་ཡང་དེ་འདྲ་ཡོད་རེད་དངོས་གནས། འོ་འདི་རེད། ད་འདི་ལ་ང་ཚོ་ལོ་ཆེན་དང་ལོ་ཆུང་ཟེར་དེ་བར་ལ་ཁྱད་པར་ཤོར་རུ་བ། དེ་དབུགས་ཐག་ལ་གང་ཅི་ཐོག་ནས་འོ་དེ་འདྲའི་བྱེད་དུས་ཙམ་པ་ཨ་ནི་རྐང་པ་དང་དེ་འདྲའི་ཐོག་ལ་དེ་ཉམས་ཆག་དང་ག་རེ་ཡིན་ན་ཡོང་གི་རེད་བ། ཆེན་པོ་ཡིན་ན་འོ་འདི་ཡིན་དུས་ཙམ་པ་ལ་འོ་འདི་འདྲའི་བྱས་ན་རྒན་གོག་མང་པོ་ཞིག་སྐོར་ར་ཡོང་དུས་ཙམ་པ་ཟླ་བ་གསུམ་བཞི་ལྔ་ཁ་ཤས་ཟླ་བ་དྲུག་འགོར་ཡོད་ས་རེད་ཉེན་ཆེ། འོ་འདིར་བཞག་ད་འདི་འདྲ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཚང་མ་ལ་ངས་ད་ཞུ་དགོས་དེ་རྒྱུ་མཚན་དེ་ག་རེ་ཟེར་ན་ད་འདི་རེད། ཁ་ཤས་ཧ་གོ་བ་མ་རེད། ཁོང་གི་ཕྱག་མཛོད་འདི། ཁོང་ཚོས་ད་བླ་མ་ཡོད་ན་མེད་ན་དཔལ་ནོར་རིན་པོ་ཆེ་དགོན་པ་གི་བླ་མ་ཡོད་ན་མེད་ན་དཔལ་ནོར་རིན་པོ་ཆེ་ཁོང་ཨ་ནི་ཕ་གི་ཕ་ཡུལ་ལ་ཕེབས་བྱས་ཨ་ནི་ཕ་གི་ཕ་ཡུལ་ནས་ཚུར་ཨ་ནི་འདི་ད་ཕྱག་མཛོད་འདི་ཕ་ནས་ཚུར་འཁྱེར་སླེབས་ཟེར་གི་འདུག་བ། དེ་འཁྱེར་སླེབས་ནས་ད་མཆོད་རྟེན་འདི་ནང་བླུགས་བཞག་ཡོད་རེད་ཟེར། ད་དེ་འདྲ་འདྲ་པོ་ཅིག་གོ་སོང་ངས། ད་འདི་འདྲ་ཡིན་དུས་ཙམ་པ་རྩ་ཆེན་ཞེ་པོ་ཆགས་ཚར་ཚུར་མི་འགྱུར་རིན་པོ་ཆེ་ཁོང་གིས་འདི་དཔོན་གཡོག་དགོན་པ་ནས་འཁྱེར་སླེབས་ཟེར་བ། ཁོང་འཁྲུངས་ས་དེ་དཔོན་གཡོག་དགོན་པ་འཁྲུངས་རྒྱུ་ཡིན་ཟེར་བ། ཕ་གི་དཔོན་ས་ཆ་དཔོན་གཡོག་ཟེར་ན་ད་ཁམས་ཀྱི་ཅིག་ཡོད་རེད་བ། འོ་དེ་བ་ཞིག་འཁྲུངས་ཤག་དེ་ནས་ཨ་ནི་ད་དེ་ད་ང་ཚོ་བླ་མ་བླ་ཆེན་དཔལ་ནོར་རིན་པོ་ཆེ་ཁོང་གིས་ད་རྙིང་མའི་བླ་མ་ཡོད་ན་མེད་ན་ཟེར་བ། ཁོང་རེད་འདུག་ཕྱག་མཛོད་དུ་མར་འཁྱེར་བྱས་ཨ་ནི་དེར་དགོན་པ་དེ་བཞེངས་འདུག་བ། མཆོད་རྟེན་དེ་བཞེངས་འདུག་བ། འོ་དེར་བཞག་ད་དེ་མི་ཚང་མ་འདུག་ཟེར་ན་སྐོར་ར་སླེབས་དགོས་དེ་རྒྱུ་མཚན་དེ་དེ་འདྲ་ཞིག་རེད་ཤོད། ན་ཚ་དང་གང་ཅི་ཐོག་ནས་ན་དྲག་གི་ཡོད་རེད། ཨ་ནི་མི་འགྲོ་མ་ཐུབ་དེ་འདྲ་ས་ལ་འགྲེལ་ལོག་རྒྱག་དེ་དེ་འདྲ་ཡ་ག་རེ་ཁ་ཐུག་བླངས་བཞག་ཡོད་རེད། དེ་བླངས་བཞག་དེ་ཞེ་པོ་རེད་བ། འོ་འདུག་ཤོད། འདིའི་ཐོག་ལ་རྣམ་པ་ཚོ་ག་ཚོད་མ་མཁྱེན་དེ་འདྲ་ཡོད་རེད་བ། འོ་དེ་འདྲ་ཁོ་རང་ཚོར་ད་ལྟ་ངས་མཁྱེན་ཆེད་དུ་ངས་ག་འདྲ་ཡིན་མེད་ཆེད་དུ་ངས་འདུག་ཞུ་གི་ཡོད་ད་རྣམ་པ་ཚོ། ད་འདི་སྐོར་ར་ག་འདྲས་རྒྱག་པ་ཟེར་ན། མཆོད་རྟེན་འདི་ལ་ཡ། ད་མཆོད་རྟེན་འདི་ཡོད་ས་ལ་ས་ཆ་ག་བར་རྣམ་པ་ཚོ་མཁྱེན་སོང་ཨ། ཀེམ་བཞི་པ་ཟེར་ན་ཁོ་རང་བཞི་པའི་ས་ཆ་རེད། གཞིས་ཆགས་རེད། ཀེམ་རེད་ཀེམ། སྦེལ་ཀོབ་པའི་གཞིས་ཆགས་ཀྱི་ཀེམ་རྙིང་པ་བཞི་པ་ཟེར་དེ་ཀེམ་རེད་བ། ཡིན་ནའི་དགོན་པ་དེ་རྣམ་གྲོལ་གླིང་ཟེར། བཞི་པ་དགོན་པ་ལ་ད་བཞི་པ་དགོན་པ་ཁྱད་མ་རེད་བ། བཞི་པ་དེ་ས་ཆ་དེ་ཆགས་ཡོད་ར། ཀེམ་བཞི་པ་ལབ་ན་མ་གཏོགས་འདི་ས་ཆ་གི་གཡས་གཡོན་ཕྱོགས་ལ་ཡ་ད་ལྟ་རྣམ་གྲོལ་གླིང་དགོན་པ་དེ་ཆགས་བསྡད་རེད་བ། འོ་འདི་དགོན་པ་འདི་ནང་ནི་ཅི་ལ་བསམ་བློ་བཏང་པས་ན། ད་ལྟ་འདི་ད་ངས་ཞུ་ཡ་དེ་རྣམ་པ་ཚོ་ལ་དེ་མི་འགྱུར་རྡོ་རྗེའི་མཆོད་རྟེན་དེ་ཡོད་ཟེར་ཞིང་འདི་དགོན་པ་འདི་ལ་ཡོད་ད། རྣམ་གྲོལ་གླིང་དགོན་པ། Golden Temple ལབ་འདུག་བ། Golden Temple ཟེར་ད་གསེར་གྱི་ལྷ་ཁང་ཟེར་གྱི་ཡོད་རེད་བ། ད་ང་རང་ཚོ་ལྷོ་ཕྱོགས་ལ་ཡོད་ནའི་མེད་ནའི་ཕྱིར་ད་དེ། ད་འདི་གི་རྒྱབ་ལོགས་ལ་ཨ་ནི་ད་ལྟ་དེ་བཞེངས་ཡོད་རེད། ད་དེ་མཆོད་རྟེན་འདི་བཞེངས་ཡོད་རེད། མི་འགྱུར་རྡོ་རྗེ་ཁོང་མཆོད་རྟེན། འོ་འདུག་ཟེར་རྣམ་པ་ཚོ། ད་འདི་སྐོར་ར་དེ་ག་འདྲས་རྒྱག་དགོས་རེད་ཟེར་ན་དང་པོ་སྐོར་ར། མཆོད་རྟེན་དེ་པུ་ར་སྐོར་ར་རྒྱག་ས་1111་ལྡབ་111111། དེ་མུ་མཐུད་ནས་ཁྱོན་ནས་མ་ཆད་པར་རྒྱབ་དགོས་པ། ད་འདི་ཞག་མ་ག་ཚོད་འགོར་ནས། འདི་རྒྱབ་ཚར་བའི་རྗེས་ལ་ཨ་ནི་སྐོར་ར་ཆེན་པོ་དེ། ཕྱི་ལོགས་སྐོར་ར་ཆེན་པོ་འབྱོར་ཆེ་ཤོས་དེ། འོ་འདི་སྐོར་ར་འདི། སྐུ་གསུང་ཐུགས་རྟེན་མང་པོ་ཡོད་ར། དགོན་པ་འདི་པ་སྐོར་ར་རྒྱག་ནས་དགོན་པ་འདི་གྲྭ་ཤག་ཤག་བཞུགས་མཁན་འདི་ཚང་མ་གི་སྐུ་གསུང་ཐུགས་རྟེན་ཤག་ར། སྟོན་པའི་སྐུ་དང་ག་རེ་ནས་ཡོད་ར་བ། འོ་འདུག་ཟེར་ནས་སྐོར་ར་ཆེན་པོ་འདི་རྒྱག་དགོས་རྒྱུ་མཚན་ག་རེ་ཟེར་ན། དེ་སྐུ་གསུང་ཐུགས་རྟེན་ཚང་མ་ལ་སྐོར་ར་ཐེབས་དགོས་ར། ད་དགོན་པ་དང་སྐུ་གསུང་ཐུགས་རྟེན་ང་ར་གྲྭ་ཤག་ལ་ཡོད་རྒྱུ་དང་ཚང་མ་ལ་སྐོར་ར་འདུག་ཐེབས་དགོས་ར། འོ་འདི་སྐོར་ར་འདི་13་རྒྱག་དགོས་ར། ད་སྐོར་ར་13་དེ་རྗེས་ལ་ཚར་བའི་ནང་ལོགས་ཡ་འདུག་སླེབས་པའི་རྗེས་ལ། ནམ་ཟ་ནང་ལོགས་སྐོར་ར་16་མཆོད་རྟེན་16་ཡོད་རེད། དེ་མཆོད་རྟེན་16་དེ་སྐོར་ར་16་རྒྱག་དགོས་ར་རྣམ་པ་ཚོ། འདུག་སྐོར་ར་10་ད་སྐོར་ར་16་དེ་ཚང་སོང་ཨ། འདི་སྐོར་ར་16་དེ་ཚང་པ་བྱས། ཨ་ནི་མ་ཟད་སྐོར་ར་13་དེ་ཚང་པ་བྱས། སི་ཊར་ཊིང་དང་ཤོས་དེ་མཆོད་རྟེན་དེ་སྐོར་ར་རྒྱག་དགོས་རེད་བ། མཆོད་རྟེན་དེ་1111་ཚར་བའི་རྗེས་ལ་སྐོར་ལམ་ཆེ་དེ་བརྒྱབ། སྐོར་ལམ་ཆེ་དེ་རྗེས་ལ་སྐོར་ར་ཆུང་བ་དེ་བརྒྱབ། ནང་ལོགས་མཆོད་རྟེན་ཆུང་བ་སྐོར་ར་16་དེ་འོ་དེ་བརྒྱབ། ད་དེ་ཚོ་གསུམ་ཆ་ཚར་བའི་རྗེས་ལ་ཡ་ཨ་ནི་སོ་སོ་གིས་ད་འདི་ལྟ་ནས་ད་གཟའ་སྐར་མ་ཡག་པོ་ཞིག་བལྟས་བྱས་ཨ་ནི་ཚོགས་ག་འདྲ་ཞིག་བཏང་དགོས་དང་དེ་སོ་སོའི་ལག་པ་རེད་བ། ད་དེ་སར་སྐོར་ར་རྒྱག་མཁན་ག་ཚོད་ནས་སོ་སོ་ཁ་མཐུན་བྱས་བྱས་མཉམ་དུ་བསྒྲིགས་ནས་ཡ། མཆོད་མེ་ཕུལ་ཡ་དང་ཅིག་ག་རེ་ཡིན་ནའི་ཅིག་ཤིང་ཏོག་ག་རེ་ཕུལ་དགོས་དང་ག་རེ་བྱེད་དགོས་བྱུང་ན་འདི་ཚང་མ་ཁྱེད་རང་ཚོ་གྲོས་བསྒྲིགས་ནས་ཅིག་བྱས་ཡ་རེད་བ། འོ་དེ་བསམ་ད་འདི་འདྲ་བྱས་འདི་ཚང་ངས་ད་རྣམ་པ་ཚོ་ཞུས་པ། འདི་སྐོར་ར་སྐྱོན་དུས་ཙམ་པ་ལ་ཕ་གི་ཁོ་རང་གི་སྔགས་དེ་ཕ་གི་བྲིས་བཞག་ཡོད་རེད། བྷི་ལེག་བོཌ་ལ་ཡ་འདུག་བྲིས་བཞག་འདི་བྲིས་ཡོད་འདི་ཚང་མས་དང་པོ་སྔགས་དེ་ཀློག་སྐོར་ར་ད་ག་སེ་དུ་རྒྱ་འགྲིག་གོ་མ་དང་། ཁོང་གི་སྔགས་དེ་ཚང་མ་སེམས་ལ་འཇགས་པ་བྱས་རེད་བ། བློ་ལ། དེ་འཇགས་ཚར་བའི་རྗེས་ལ་ཨ་ནི་སྐོར་ར་རྒྱབ་དུས་དེ་སྔགས་མིང་བགྲང་དགོས་རེད། ཡིན་གཅིག་མིན་གཅིག་སྐོར་ར་རྒྱབ་སྔགས་བགྲང་དགོས་རེད་ད། ད་བགྲང་མ་ཐུབ་པ་ནང་བཞིན་ཁ་ཤས་ཀྱིས་ཡི་གེ་མ་ཤེས་དེ་འདྲ་ཡིན་ན་ད། ད་ཡོད་ན་མེད་ན་ང་རང་ཚོ་མ་ཎི་དེ་རེད་བ། མ་ཎི་བགྲང་ནའི་འགྲིག་གི་རེད། བཛྲ་གུ་རུ་བགྲང་ནའི་འགྲིག་གི་རེད། ད་ག་རེ་ནའི་འགྲིག་གི་རེད། ཡིན་ནའི་དངོས་གནས་བྱས་པ་ཡིན་ན་ཁོང་གི་སྔགས་དེ་བགྲངས་ན། ད་གང་ཅི་ཐོབ་བྱ་དེ་གང་ཅི་ད་སོ་སོ་གི་སེམས་པ་རེད་བ། ཡིན་ནའི་འོ་དེ་ད་སྔགས་དེ་བགྲང་དགོས་རེད་བ། ད་བགྲང་མ་ཤེས་པ་ཡིན་ན་ད་མ་ཎི་རང་བགྲང་། སངས་རྒྱས་ཁོང་འཇོམས་རྒྱལ་བ་རིན་པོ་ཆེ་སྒོམ་ནའི་འགྲིག་གི་རེད། འོ་འདུག་སེ། ད་འདི་པུ་ར་ཚར་བ་དང་གཞི་ནས་ད་སོ་སོ་གི་སྨོན་ལམ་རྒྱབ་ཡ་ཞིག་རེད་བ། ག་རེ་ཐོག་ནས་རྒྱག་གི་ཡོད། འོ་འདི་སྨོན་ལམ་དེ་ཁྱེར་ནས་འོ་འདི་རྒྱབ་པུ་ར་བྱས་ལྷོད་ལྷོད་རེད། རྣམ་པ་ཚོ་ན་ཚ་ཡིན་ན་ག་རེ་ཡིན་ན་ད་དེ་བསམ་བློ་བཏང་། ཇི་ལྟར་ན་ཚ་འདི་རེད་བ་དེ་ཟུག་རྒྱག་ཡ་ད་དེ་འདྲ་ཡོད་ན་སྐོར་ར་འདུག་དེ་ཚོ་འདི་རྡོ་ལས་རྡོ་ཡོད་རེད་བ། འདི་རྡོ་ལ་བརྡར་བརྡར་ཟིན་འདྲ་མཆོད་རྟེན་འདི་ལ་བརྡར་རོགས་བྱས་པ་དེ་སིང་སང་འདྲ་འགྲོ་བཏང་འོ་ནས། ཁོ་ཡོད་རེད་ཅིག་མི་འདྲ་ཆོ་རེད། འོ་དེ་འདི་མི་གི་བརྡར་སྟངས་ཀྱི་ཁ་ཤས་འདུག་བ། ནག་པོ་ཆགས་བསྡད་ཀྱི་འདི་འདྲ་ཡོད་རེད། འདི་གང་ཟེར་ན་འདི་མཆོད་རྟེན་འདི་གི་ད་བྱིན་རླབས་ཀྱི་ནུས་པ་འདི་གི་མི་ན་ཚ་པོ་རེ་འཐེན་དགོས་རེད་བ། འཐེན་བྱས་ཨ་ནི་མི་མང་དུ་ན་ཚ་ཡོང་གི་འདུག་དྲག་དགོས་འདུག་རྒྱུ་མཚན་འདི་རེད་བ། འོ་འདི་ཐུགས་ལ་བཞག་འོ་ད་རྣམ་པ་ཚོ། ཐེངས་མ་གཅིག་གཉིས་ཤིག་དེ་ད་དྲག་གི་མི་འདུག་ཅིག་བྱས་ར་དེ་ཚང་མ་ཡོང་མ་རེད། ཡིན་ནའི་སེམས་ལ་འདི་དགོས་རེད། དད་པ་དགོས་རེད། དད་པ་ཡོད་ཚར་བའི་རྗེས་ལ་གང་ཡིན་ནའི་མ་ཡོང་བ་ཡོད་མ་རེད། ཡོང་གི་རེད་ཏག་ཏག་འོ་འདི་ཟེར། འོ་འདི་ཆགས་སོང་། ད་འདི་པུ་ར་སྐོར་ར་འདི་ངས་བཤད་ཚར་སོང་། རྣམ་པ་ཚོ་ག་འདྲས་རྒྱག་དགོས་ཡོད་མེད་དང་མཆོད་རྟེན་ག་འདྲས་ཡོད་མེད་དང་བཞི་པ་ཀེམ་བཞི་པ་གི་རྣམ་གྲོལ་གླིང་དགོན་པ་ཡོད་པ་དང་དགོན་པ་འདི་པུ་ར་གོལ་ཌེན་ཊེམ་པལ་ཡིན་པ་དང་དགོན་པ་རྒྱབ་ལོགས་ག་རེ་མཆོད་རྟེན་ད་ལྟ་འདི་མི་འགྱུར་དུ་མཆོད་རྟེན་བཞེངས་ཡོད་པ་དང་བཞེངས་ཆོག་འདི་ལ་སྐོར་ར་ག་འདྲས་རྒྱབ་དགོས་ཡོད་མེད་འདི་པུ་ར་ངས་རྣམ་པ་ཞུས་བཞག་དང་འོ་འདི་རེད། ད་ཁ་ཤས་ག་ཅིག་འདུག་ཟེར་ན་རེད་བ། དངོས་གནས་བྱས་ན་ངས་མཆོད་རྟེན་འདི་སྐོར་ར་དུ་བརྒྱབ་ཚར་བའི་རྗེས་ལ་རེད་བ། རྣམ་པ་ཚོ་ད་རེས་མཆོད་རྟེན་འདི་སྐོར་ར་ཚར་དགོས་ན་ཞོགས་ཀས་ཚར་དགོས་ན་ཞོགས་ཀས་སྔ་པོ་ཆུ་ཚོད་ལྔ་པ་ཙམ་ལ་སྐོར་ར་འདི་ཚར་དགོས་བསམ་ན། སྐོར་ར་འདི་ཚར་དགོས་ན་ལམ་སང་ཁྱེད་རང་ག་རེ་བྱེད་དགོས་རེད། སྐོར་ལམ་ཆེ་དེ་རྒྱུག་སྐོར་ལམ་ཆེ་དེ་མེག་སི་མམ་ཁྱོད་རང་ཆུ་ཚོད་གསུམ། ཆུ་ཚོད་གསུམ་ཆུ་ཚོད་བཞི་འགོར་ནའི་གལ་ཡོད་མ་རེད། ད་ཆུ་ཚོད་ལྔ་པ་ནས་ནི་དྲུག་པ་བདུན་པ་བརྒྱད་པ་བར་དུ་དགུ་པ་བར་དུ་འགོར་བ་ཡིན་ནའི་འགྲིག་གི་འདུག་ཨ། དགེ་སྐོར་13་ཚང་སོང་། འདི་རྗེས་ལ་སྐོར་ར་16་རྒྱག་དེ་ལ་མེག་སི་མམ་ཆུ་ཚོད་གཅིག་ག་ཡོད། ད་མི་ལོ་ཆེན་པོ་ཡིན་ན་ཆུ་ཚོད་གཅིག་ག་ཡོད། གང་ལྟར་ཆུ་ཚོད་5་ནང་ལ་ཀམ་པི་ལིཊ་ཚང་མ་ཚར་གི་འདུག་ཨ། དེ་མཆོད་རྟེན་དེ་1111་དེ་ཚར་བ་བྱས། འོ་ཡ། ཨ་ནི་འདི་ག་ལ་སྐོར་ལམ་ཆེ་དེ་ཚར་བ་བྱས། 16 13་དེ་ཚར་བ་བྱས། འདི་ནང་ལོགས་16་མཆོད་རྟེན་16་དེ་ཚར་བ་བྱས། ཉི་མ་གཅིག་ལ་ཏག་ཏག་གོ་ར། ཨ་ནི་ཉི་མ་གཅིག་ལ་ཚར་ཚར་དེ་ད་ག་ནང་ལ་ཁྱེད་རང་སྨོན་ལམ་རྒྱག་ཡ་དང་ད་སྨོན་ལམ་ཡག་པོ་བཏབ་ཚང་མ་ཚང་ཨ་ནི་ཚོགས་དེ། ག་དུས་བཏང་བ་དེ་དུས་སྐད་ཆ་བཤད་དོ། འོ་འདུག་བྱས་ད་ཁ་ཤས་ཟེར་ན་ཧ་གོ་མ་ད། དེ་རིང་གཅིག་བྱས་ཡ། ད་སྐོར་ར་འདི་ཚར་ཚར་ད། ཡ་ད་ཉལ་ས་རྒྱག་དགོས་ཡ་ད་སང་ཉིན། དེ་སྐོར་ལམ་འདི་རྒྱག་དགོས་རེད་བ། གནངས་ཉིན་ག་ནང་ལོགས་མཆོད་རྟེན་16་འདི་རྒྱག་དགོས་རེད་ཟེར་ཞིག་དོ། འོ་འདི་ངས་ཁྱེད་རང་བསམ་བློ་བཏང་བ་ན། ཁ་འཐོར་བ་འདྲ་བོ་ཅིག་གང་འགྲོ་གི་འདུག་བ། འགྲོ་སྟངས་ཤིག་རྩིས་རྒྱབ་པ་ན། མཉམ་དུ་རུག་རུག་ཅིག་ཆགས་ཡག་གི་བསམ་བློ་བཏང་བ་ན་དོན་ཚན་གཅིག་ནང་ལ་བཟོ་ཐུབ་ཡ། འཆར་གཞི་བྱས་པ་ཡིན་ན། སྐོར་ལམ་ད་ལྟ་ཁྱོད་རང་གི་མཆོད་རྟེན་1111་རྒྱག་ཆོག་འོ་འདི་རྒྱབ་པའི་འདི་ལ་ཡ། གང་ལྟར་གྲངས་ཀ་10་ཁྱོད་རང་བཞག་དགོས་རེད། དེ་འདྲའི་དུས་ཚོད་བསྟན་གྲངས་ཀ་10་དེ་བཞག་བྱས་རེད་བ། ལམ་སང་ཁོ་རང་ཨ་ནི། ཁྱེད་རང་གིས་ཞོགས་ཀས་སྔ་པོ་དེ་ལ་སྐོར་ར་དེ་བརྒྱབ། གྲངས་ཀ་10་དེ་བརྒྱབ་ཚར་བའི་རྗེས་ལ་ཡ་ཆུ་ཚོད་5་པ་ཟེར་ཡར་བཞེངས་བྱས་རེད་བ། གྲངས་ཀ་10་དེ་སྐོར་ར་བརྒྱབ་ཚར་བའི་རྗེས་ལམ་སང་ཁྱེད་རང་སྐོར་ལམ་ཆེ་དེ་རྒྱུག་དང་། སྐོར་ལམ་ཆེ་དེ་ཉི་མ་གཅིག་ནས་ཁྱེད་རང་300་ཚར་གི་རེད་དང་། 300་ཚར་སོང་ན་ཐུགས་སྤྲོ་པོ་ཞིག་བྱུང་སོང་། ཁྱེད་རང་ཚོགས་ག་དུས་བཏང་བཏང་རོགས། ད་སྐོར་ར་པུ་ར་ཚར་བ་དང་ཚོགས་བཏང་ཡ་ལ་བྲེལ་བ་ཡོད་མ་རེད་ད། འོ་ཚོགས་བཏང་ཡ་ལ་ག་རེ་བྱེད་རོགས། ཁྱོད་རང་གིས་གཟའ་སྐར་མ་ཡག་པོ་ཞིག་ལྟ། ཀྱི་སྐོར་ཚད་པོ་ར་ཚར་བ་རེད། ད་སྐོར་ཚད་དེ་ཚར་སོང་དུས་ཚོགས་དང་གཟའ་སྐར་མ་ཡག་པོ་ཞིག་བཏང་དེ་བཏང་པས་ན་བ་ཚར་ཚར་དེ་ནི་འགྲིག་པ་རེད་ད། ད་ཁྱེད་རང་ཚོ་མི་ག་ཚོད་ཡོད། མི་ག་ཚོད་ཡོད་པའི་དེ་ཚོ་སྐད་ཆ་བཤད། པེ་ཤ་མཉམ་བསྡུ་བྱས། ཨ་ནི་ག་རེ་ཉོ་དགོས་དང་སུ་སུ་ལྟ་ཡ་རེད། ཡིན་གཅིག་མིན་གཅིག་དྲ་རྒྱའི་ཞེ་པོ་ཅིག་ཉོ་དགོས་ཡ་གལ་ཡོད་མ་རེད་ད། ཕ་གི་ལ་ཡོད་ཡ་ཅིག་དང་ག་རེ་དགོས་རེད་ཟེར་ན་བསམ་བློ་བཏང་པས་ན་ཆུ་ཅིག་བཞག་ནས་འགྲིག་གི་རེད། མི་སྐོར་ར་ག་ཚོད་སླེབས་པས་ན་ཆུ་བཏུང་གི་རེད་བ། ཕན་ཐོགས་ཞུ་བ་ར། ད་ཤིང་ཏོག་ར་བཏུང་ཡ་མང་པོ་བཞག་འདུག་འདི་ངས་ཡག་པོ་མཐོང་མི་འདུག་གང་ཡིན་ཟེར་ན། བཏུང་ཡ་འདི་ནང་ལ་རྫས་ཆ་འདྲ་མར་ཡོང་སྲིད་ར་ཤེས་ཐུབ་མ་རེད། དེང་སང་དུས་ཚོད་ལ་མང་པོ་ཞིག་འདུག་བ། ཁོང་ཚོ་ཆུ་ངན་པ་འདི་འདྲ་ལ་སྤྲད་བཞག་ཁྱད་མཚར་དེ་འདྲ་འདུག་བ། འདི་འདྲ་གི་ན་ཟེར་ཡ་ཉེན་ཁ་ཡོད་རེད། ཉེན་ཁ་ཆེན་པོ་རེད། ཡིན་ནའི་ད་ཤིང་ཏོག་འདྲ་བོ་ཅིག་བཞག་པ་ཡིན་ན། ད་སོས་པོ་སོས་པོ་ཡག་པོ་དེ་འདྲ་བཞག་པ་ཡིན་ན་ཡང་འདི་རྟགས་སུ་ཤར་བ། ཨོ་འདི་བསམ་འདུག་ཨ་ནི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གི་བསམ་བློ་ཞིག་བཏང་དང་། མི་རུག་རུག་བྱས་ནས་མི་10་ཅིག་གི་ད་རེས་སྐོར་ར་དེ་ཚང་གི་ཡོད་པ་ཡིན་ན། ཁྱེད་རང་ཚང་མ་མཉམ་རུབ་བྱས་པ་ཡིན་ན་ངའི་བསམ་ཚུལ་ག་རེ་བསམ་འདུག་ཚོགས་ཡིན་གཅིག་མིན་གཅིག་བཏང་དགོས་རེད་བསམ་གི་འདུག་ང་ཚོའི་ནུས་པ་དེ་ཡོད་ན་མེད་ན་ཚོགས་ལ་ཡོད་རོགས། ད་ཁ་ཤས་བི་སི་ཀུད་འདྲ་བོ་དང་འདྲ་མ་རེད་བཤད་དོ། དེ་དགོས་ན་དེ་ཟེར་ན། དེ་ཚོ་བར་ཇང་ཕུཌ་འདྲ་བོ་ཆགས་ཀྱི་འདུག་ཅིག་བི་སི་ཀུད་འདྲ་བོ་དང་ཀེག་འདྲ་བོ་དང་ཁྱད་མཚར་འདྲ་ཆགས་ཀྱི་འདུག་འདི་བཞག་ཡ་དེ་ངའི་བསམ་ཚུལ་ལ་བལྟས་པས་ན། འོ་ནས་འདི། མི་གི་ལས་སླ་པོ་རྩིས་ཀྱི་བརྒྱབ་ནས་འདུག་ཟེར་ནས་ཚོགས་ཉོ་ཤོག་འདྲ་བོ་ཆགས་ཀྱི་འདུག་བསམ་བློ་བཏང་པས་ན་ང་ཚོ་སྔོན་མ་ཚོགས་བཟོས་ཡོད་རོགས། རྩམ་པ་གི། རྩམ་པ་དེ་ག་རེ་གྲོ་བཟོས་པ་རེད། གྲོ་གི་རྩམ་པ་ཆགས་པ། རྩམ་པའི་གི་འདི་ནང་ལ་ང་ཚོས་ནས་རྩམ་དང་རྩམ་པ་གི་ཐོག་ནས་ནི་འདུག་ཚོགས་དཀའ་ལས་བཏབ་བཟོས་པ་འདི་ག་ལ་ཨ་ནི་གུ་རམ་དང་ཨ་ནི་འདི་ག་རེ་ཟ། སྦྲང་རྩི་དང་ད་སྨན་ཚོ་བ་དམ་དང་སྣ་མིན་སྣ་ཚོགས་ལ་དེ་འདྲའི་ཞིག་བླུགས་ནས་གལ་སྲིད་བཟོས་པས་ན་འདི་དཀའ་ལས་རྒྱབ་རྒྱུ་གི་འབྲས་བུ་ཞིག་རེད་བ། འདི་དེ་ལ་ངེད་ཀྱིས་རྣམ་པ་ཚོ་ལ་བྱིན་རླབས་ཡག་པོ་ཞིག་ཕན་གྱི་མེད་འགྲོ་བསམ་དྲན་གྱི་འདུག་ང་རང་བསམ་ཚུལ་འདྲ་པོ་ཞིག་ར་དེར་དང་། ལས་སླ་ཡ་ཅིག་ད་བི་སི་ཀུད་ཉོས་ད་ཁོ་ད་ལས་སླ་བོ་ར་ཕར་ཕྱིན་ལམ་སང་འདི་ནས་ཉོ་ཉོ་བྱས་རོ། འོ་དེ་འདྲས་ངས་ཨ་ལས་ཨ་ནི་དེ་དཀའ་ལས་རྒྱབ་རྒྱུ་དེ་ཇི་སྲིད་ཟེར་ན་ངས་བསམ་བློ་ཞིག་བཏང་མེད་ན་འདི་བྱིན་རླབས་ཡག་ཞིག་ཐོགས་མེད་འགྲོ་བསམ། ཨ་ནི་དེ་ལས་ད་ཚོགས་དེ་བཞག་འདི་བྱེད་པ་དང་ལམ་སང་ཨ་ནི་འདི་བཏང་གི་རེད་བ། ད་བླ་མ་སྐད་བཏང་བྱས་ད་དེ་ལས་ཡ་འདི་བྱེད་པ་ར་ཁྲལ་དོན་བྱེད་པ་རེད་བ། དེ་བྱས་ཚང་མ་ཚར་བ་ཨ་ནི། མི་ལ་ཚོགས་བཏང་ཡ་དེ་ཆགས་ཀྱི་རེད་བ། འོ་འདི་འདྲའི་བསམ་པ་དེ། འོ་འདི་འདི་རྣམ་པ་ཚོས་འདི་ཐུགས་ལ་བཞག་པ་དེ་གལ་ཆེན་པོ་ཞེ་དྲག་འདུག་ལས་སླ་པོ་གི་རྩིས་དེ་མ་རྒྱག་པ་བྱས། ངེད་ཀྱི་བསམ་བློ་ལ་ག་རེ་སོང་། བྱིན་རླབས་རག་ཡ་ལ་ད་ཚེ་རིང་ཟེར་ཡ་དེ་བཟོས་དུས་ཙམ་པ་ལ་ག་རེ་བཟོས་པ་རེད། ང་ཚོས་འདི་ཐག་ཅིག་བཟོས་ར། གྲོ་ཐག་ཅིག་གྲོ་དང་འབྲུ་དང་། འོ་དེ་འདྲའི་གི་ཐོག་ནས་རྩམ་པ་བཟོས་ཀྱི་རྩམ་པའི་གི་ཐོག་ནས་ཨ་ནི། བཟོས་དགོས་ར། འདི་ཟེར་ཕྱི་རིལ་བཟོས་དང་ཚོགས་བཟོས་དང་འོ་དེ་འདྲའི་བཟོ་ཐུབ་པ་ཡིན་ན་མི་མང་ལ་འདི་ངེད་ཀྱི་སྣུམ་ཞག་ཆེད་དུ་ལ་གང་ཡིན་ནས་ཕན་ཆད་ཡོང་གི་རེད་བསམ་གི་འདུག་འདི་ལ་བི་སི་ཀུད་རེད་འདི་ཚོ་ཡག་ཡོང་གི་བསམ་གི་འདུག་འོ་འདི་ནི་ཁ་ཤས་ཀྱི་བི་སི་ཀུད་འདུག་ཁྱི་ཅིག་ཁྲིད་ན་སོ་སོས་ཟ་མ་ཐུབ་ཆ། ཨ་ནི། ཁྱི་ལ་སྤྲད་ཤིག་དང་། ཁྱི་ལ་སྤྲད་དེ་འདྲ་བྱས་ན་ཁྱི་ངོ་ཐེབས་པའི་ཉེན་ཁ་ཡོད་རེད་ད། ཚོགས་ཟེར་མཁན་དེ་ཁྱི་ལ་སྤྲད་ཡ་མ་རེད་དངོས་གནས་བྱས་ན། ད་ཁྱི་ལ་ངོ་ཐེབས་པའི་བཟོ་ཡུལ་འདུག་ན་ང་ཚོའི་མི་འདི་འདྲ་འདུག་ཨ། ཚོགས་འདི་འདྲའི་ཁྱི་ལ་ཡ། ཤོ་ཤོ་ཟེར་སྤྲད་ད་དེ་ཡག་པོ་མཐོང་མི་འདུག་ངས། དངོས་གནས་སྡིག་པ་ཆེན་པོ་རེད་འདི་ཚོ། འོ་འདི་འདི་ཁྱི་ངོ་ཐེབས་ཀྱི་རེད་མ་གཏོགས་ང་ཚོ་མི་ལ་གལ་མི་འདུག་ཨ། བསམ་བློ་བཏང་པ་ན། འོ་འདི་འདྲ་ཞིག་རེད། འདི་རྣམས་བསམ་པ་བཟང་ཚུལ་མ་གནང་རོགས་ཞེས་ཞུ། ཡ་ད་དོན་ཚན་གཉིས་པ་འདི་དོན་ཚན་དང་པོ་འདི་འདུག་ཕྱིན་ཚར་སོང་བ། ད་ད་ལྟ་འདི་རྣམ་གྲོལ་གླིང་གི་ད་འདི་དེ་ཨ་ནི་དཀོར་རྫས་འདི་ཐོག་ལ་ངས་སྒྲུང་འདི་འདུག་ཞུས་ཚར་བ་ཡིན། ད་དོན་ཚན་གཉིས་པ་དེ་ག་ཚང་ད་ལྟ་ང་ཚོས་འདི་ཁ་ཤས་ཀྱི་འདི་ཚར་བ་དང་གཞན་དག་མཆོད་རྟེན་ག་བའི་འདི་ཚུན་ནས་ཁ་ཤས་ཧ་གོ་མི་འདུག་འདི་ཧ་མ་གོ་དེ་ག་རེ་ཟེར་ན། འདི་ཀེམ་གཉིས་པའི་གི་རྒྱབ་ལོགས་ལ་ཡོད་རེད་བ། གཞིས་གྲོང་རྙིང་པ་གཉིས་པའི་གི་རྒྱབ་ལོགས་ལ་ཡོད་དུས་ཙམ་པ་འདི་རྣམ་པ་ཚོ་ག་དུས་ནས་ལམ་ཁ་འགྲོ་དུས་མཁྱེན་གྱི་ཡོད་ས་མ་རེད། ཁ་ཤས་ཀྱིས་འགྲེལ་བཤད་རྒྱག་གི་ཡོད་མ་རེད། དེ་རེད་དངོས་གནས་བྱས་ན། དེ་ཡིན་དུས་ཙམ་པ་ལ་གཞན་དངོས་གནས་བྱས་ན་འདི་འདྲ་ཞིག་ཡོད་རེད་ཟེར་ན་ནས་ཀེམ་གཉིས་པའི་གི་ལམ་ཁ་ཡོད་ས་ཟུར་དང་ར་ལ་དངོས་གནས་བྱས་ན་འདི་བཙུགས་དགོས་ཡ་རེད་ཤག་ང་རང་ཚོ་བོར་ཌི་འདྲ་པོ་ཞིག་བཙུགས་བྱས་དེ་འདྲའི་མཆོད་རྟེན་འདི་འདྲ་འདི་འདྲ་ཡོད་རེད་ཟེར་ན་འདི་བྲིས་ནས་བཞག་དགོས་དེ་གལ་ཆེན་པོ་ཞིག་རེད་ཤག་དངོས་གནས་བྱས་ན། ད་མི་མང་ཚོ་འདུག་སེ་ལམ་ཁ་འདི་ལ་ཕེབས་དུས་མཐོང་གི་རེད། ཨོ། དེ་ནང་ལོགས་ལ་ཡང་མཆོད་རྟེན་སྐད་གྲགས་ཆེན་པོ་དེ་འདྲ་ཡོད་ས་རེད་ད་བསམ་ཡ་ཆོག་རོགས། དེའི་སྐོར་ཞིག་ཐེབས་རོགས། བྱིན་རླབས་ཅིག་ནས་ཐོབ་ར་མི་ལ། འོ་འདི་བསམ་སོང་ངས། ད་འདི་གང་ཡིན་ཟེར་ན་ཀེམ་གཉིས་པའི་རྒྱབ་ལོགས་ལ་ར་སྤྱིར་བཏང་གི་ད་ང་ཚོ་ཉི་མ་ཀེམ་འདི་དང་པོ་འགོ་ཚུགས་དུས་ཙམ་པ་ལ་དུས་དེ་བླ་མ་དེ་སུ་རེད་ཟེར་ན་གྲྭ་རྒྱལ་རིན་པོ་ཆེ་རེད། ང་ཚོ་ཀེམ་ཁ་གི་བླ་མ་གྲྭ་རྒྱལ་རིན་པོ་ཆེ་ཞུ་གི་རེད་མ་གཏོགས་གཞན་དག་བླ་མ་དེ་འདྲས་གལ་ཡོད་མ་རེད། དུས་དེ་བླ་མ་ཁོ་རང་རང་རེད། སྤེན་པ་སྟོབས་རྒྱལ་སློབ་མ་ད་འདི་ག་རེ་ཟེར། སྟོབས་རྒྱལ་ཆེན་པོ་དེ་འདྲ་རེད། དཔེ་མ་སྲིད་བླ་མ་བླ་ཆེན། འདི་ག་སྟོབས་རྒྱལ་ཆེན་པོ་ཁོ་རང་དཔེ་མ་སྲིད་སྔགས་དང་དེ་འདྲའི་ཐོག་ལ་གང་ཅི་ཐུབ་ནས་ཡོད་རེད། ད་དུས་དེ་ང་ཚོའི་གཞིས་ཆགས་ཀྱི་བླ་མ་ཟེར་ན་ཁོང་ཟེར་བ་དང་གྲྭ་རྒྱལ་རིན་པོ་ཆེ་ཁོང་སྐུ་བགྲེས་པོ་ཤོར། འོ་དེ་ད་ད་ལྟ་ལྟོས་ཤག་པ་ར་དེ་ཡང་སྲིད་ཅིག་ཕེབས་པ་ར། ཡང་སྲིད་ཕེབས་རྒྱུ་དེ་ཡང་དེ་ཁོང་ལོ་ཆུང་ཆུང་ཐོག་ལ་གཤེགས་སོང་བ། ད་ཁོ་རང་ཚོའི་མཛད་པ་ར་བ་ག་འདྲས་ག་འདྲས་ཡིན་མེད་ཅིག་དུ་ཆགས། ད་འདི་གི་མཆོད་རྟེན་མ་སོང་ན་ཚང་མ་ཕ་གི་བཞེངས་ཡོད་ད། ཀེམ་གཉིས་པའི་རྒྱབ་ལོགས་ལ་ཕར་ཡོད་ད་དེ། འོ་འདི་ཡིན་དུས་ཙམ་པ་ལ་ཀེམ་གཉིས་པ་ཟེར་མཁན་འདི་ད་སྔོན་མ་འདུག་ཟེར་ང་ཚོ་འདུག་ད་ཤིང་ནགས་རོགས་ཞུ་བ་ང་ཚོ་གཞིས་ཆགས་དང་པོ་འགོ་ཚུགས་དུས་ཙམ་པ་ལ་ཡ་60་ཐམ་པའི་ལོ་ལ་གཞིས་ཆགས་བཏབ། མི་མང་འདུག་མ་རྒྱ་གར་ལྷོ་ཕྱོགས་མར་སླེབས་བྱས་འདུག་ས་ཞིང་སྤྲད་ཡོང་དུས་ཙམ་པ་ལ་གཞུང་གིས་སྤྲད་ཡོང་དུས་ཙམ་པ་ལ་ཤིང་ནགས་རང་སྤྲད་པ་ད་དེ་དཀའ་ལས་སྐྱོན་ཞེ་པོ་བྱས་ནས་ཨ་ནི་འདུག་ས་ཆ་བཟོས་པ་རེད་བ་མི་མང་གིས། དེ་བཟོས་ནས་ཕ་གི་ལ་ནི་མཆོད་རྟེན་བྱོས་ར། མཆོད་རྟེན་དེ་མདོ་སྟོད་མཆོད་རྟེན་ལ་འདི་མི་མང་ཚང་མས་བསྡུས་ནས་རྒྱབ་བཞག་རྒྱུ་རེད་ད། དེ་དུས། ད་དེ་མཆོད་རྟེན་བརྒྱབ་ཚར་བའི་རྗེས་ལ་ཨ་ནི་1970་ག་ཚོད་རེད་ཅེ་ལ་ཕལ་ཆེར་རྒྱལ་བ་རིན་པོ་ཆེ་ཕེབས་ཡོད་ས་དེ་རེད། ད་ངས་གསལ་པོ་ཞུ་ཡས་སྐད་མེད། དེ་ཕེབས་འདུག་ཨ། ཕེབས་ནས་ཨ་ནི་རབ་གནས་གནང་བྱས་ནས་དཔེ་མ་སྲིད་རྩ་ཆེན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དེང་སང་བལྟས་དང་དཔེ་མ་སྲིད་པའི་ཡར་རྒྱས་བཏང་ད། ཕ་གི་ལ་ག་རེ་ཡོད་ཟེར་ན། མདོ་སྟོད་མཆོད་རྟེན་དེ་ཡིན་པ་བྱས། ཨ་ནི་རྣམ་རྒྱལ་མཆོད་རྟེན། ཨོ་བྱང་ཆུབ་མཆོད་རྟེན། ཨོ་འདི་ད་གྲྭ་རྒྱལ་རིན་པོ་ཆེ་ཁོང་གི་སྐུ་གདུང་། སྐུ་བགྲེས་པོ་དེ་སྐུ་གདུང་ཕ་གི་ཡོད། ཨ་ནི་དགུང་ལོ་ཆུང་བ་གཤེགས་བཞག་པ་འདི་གི་མཆོད་རྟེན། གང་ལྟར་དེ་འདྲའི་མཆོད་རྟེན་བྱོས་དང་རྣམ་པ་ཚོ། ཨ་ནི་འདི་གཡས་གཡོན་ལ་ག་རེ་ཡོད་མེད་འདི་ངས་ད་ལྟ་འདིར་བི་ཌིའོ་བཟོས་ཤིག་རྣམ་པ་ཚོ་གཟིགས་རོགས་གནང་ཞེས། ཨ་ནི་འདི་ལ་ངས་འགྲེལ་བཤད་རྣམ་པ་ཚོ་ཚང་མ་བརྒྱབ་བཞག་ཡོད། ཨ་ནི་འདི་ཡིན། ད་འདི་ང་ཚོ་གི་ཡོད་ནས་མེད་ནས་གཞིས་ཆགས་ཀྱི་ཐང་ཤོས་མཆོད་རྟེན་འདི་རེད་ད། ས་ཆ་ག་ས་ག་ལ་མཆོད་རྟེན་ཡོད་མ་རེད། འདི་སྦེལ་ཀོབ་གཞིས་ཆགས་ཀྱི་དེ་ས་ཆ་ག་འདྲའི་བྱོས་པ་ནས་མཆོད་རྟེན་ཡོད་མ་རེད། དེ་དུས་མཆོད་རྟེན་ཐང་ཤོས་དེ་ད་ང་ཚོ་སྦེལ་ཀོབ་གཞིས་ཆགས་ཀེམ་གཉིས་པའི་གཞིས་གྲོང་རྙིང་པའི་གི་རྒྱབ་ལོགས་ལ་ཞིང་ཁ་ལ་འདུག་མཆོད་རྟེན་བརྒྱབ་ཤག་ད་མཆོད་རྟེན་བརྒྱབ་ས་ས་ཆ་དེ་ཞིང་ཁ་ཅིག་ཡོད་དེ་ངས་བྱས་པ་དེ་མི་སུ་ཡིན་མིན་དེ་ཁོ་རང་བཀའ་དྲིན་ཆེན་པོ་རེད་བ། བྱིན་རླབས་ཆེན་པོ་ཞིག་ཐོབ་བསྡད་ར། ཁོ་རང་གི་ཞལ་འདེབས་བརྒྱབ་ཤེས་པ་དེ་རེད། དངོས་གནས། དཔེ་མ་སྲིད་ཡག་པོ་ཞིག་རེད། སེམས་པོ་དེ་ངས་ཁོ་རང་སྔོན་མ་ཚེ་སྔོན་མ་གི་ཚོགས་བསགས་བསྡད་པ་དེ་འདྲ་ཞིག་རེད། སེམས་པོ་དེ་ངས་ཁོ་དཔེ་མ་སྲིད་ཡག་པོ་ཞིག་རེད། འོ་འདུག་སེ་ད་དེ་ལས་ནི་དགོན་པ་སྐོར་ར་རྒྱག་པའི་རྣམ་པ་ཚོ་ཕེབས་པ་ཡིན་ན་ཁ་ཤས་ཧ་མ་གོ་ཡང་བྱེད་མེད་ན་ངས་ད་ལྟ་ཞུ་དགོས་དེ་རྒྱུ་མཚན་འདུག་སེ་ཁ་ཤས་ཧ་མ་གོ་བཤད་རྒྱག་ཕེབས་འགྲོ་དང་དེ་ཡིན་དུས་ཚང་མ་མཆོད་རྟེན་ཡ་ཡུལ་རྩ་ཆེན་པོ་ད་དེ་ཚོ་དེ་མཆོད་རྟེན་དེ་ངས་གོང་དུ་ཞུས་མ་མདོ་སྟོད་མཆོད་རྟེན། རྣམ་རྒྱལ་མཆོད་རྟེན། བྱང་ཆུབ་མཆོད་རྟེན། འོ་འདུག་སེ་མཆོད་རྟེན་གསུམ་ཡོད་རེད། ཨ་ནི་འདི་མ་ཟད་གྲྭ་རྒྱལ་རིན་པོ་ཆེ་ཁོང་སྐུ་གདུང་ཡོད་རེད། ཨ་ནི་དགུང་ལོ་ཆུང་བ་དེ་གཤེགས་དུས་ཙམ་པ་འདི་གི་མཆོད་རྟེན་བཞེངས་ཡོད་རེད། ད་དེ་འདྲའི་འདུག་བསམ་བཏང་དང་། འོ་ད་ཀེམ་གྱི་བླ་མ་དང་པོ་ཡོད་ན་མེད་ན་དེ་གྲྭ་རྒྱལ་རིན་པོ་ཆེ་ཁོང་རེད་ཞུ་ཡ་དེ་རྣམ་པ་ཚོ་དང་པོ་གཞིས་ཆགས་ཡིན་དུས་གཞིས་ཆགས། གཞིས་ཆགས་མཉམ་གཞིས་ཆགས་རྣམ་པས་ཀྱི་དེ་དུས་ག་གེ་ཡོད་མ་རེད། གཞིས་ཆགས་ལ་དགོན་པ་ཟེར་ནས་འདྲ་བླ་མ་ཟེར་ནས་འདྲ་དེ་དུས་གྲྭ་རྒྱལ་རིན་པོ་ཆེ་ཁོང་དགོན་པ་དེ་རེད། ཐེག་ཆེན་གླིང་དགོན་པ་ཟེར། འོ་འདུག་སེ་རེད་ཞུ་ཡ་ད་རྣམ་པ་ཚོ། ལགས་སོ། ཨ་ནི་ད་ག་རེད། ད་ཞེ་དྲག་སྐད་ཞུ་ཡ་མི་འདུག་ད་ངས་ཞུ་ཡ་ཚང་མ་ངས་རྣམ་པ་ཚོ་ཞུས་ཚར་བ་ཡིན། འོ་ད་རེད། ད་རྣམ་པ་ཚོ་མཁྱེན་ཡོད་རེད། རྗེས་མ་སླེབས་སོང་ན་འགྲོ་བདེ་པོ་དང་། མཆོད་རྟེན་ག་བ་ཡིན་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད་པ། འོ་འདུག་སེ་ད་ལྟ་ངས་མཆོད་རྟེན་གསུམ་དང་གྲྭ་རྒྱལ་རིན་པོ་ཆེ་སྐུ་གདུང་དང་ཨ་ནི་ད་ལྟ་དགུང་ལོ་ཆུང་ཆུང་དེ་གཤེགས་པའི་མཆོད་རྟེན་བཞེངས་ཡོད་ཟེར་འདི་ཀེམ་གཉིས་པ་དང་གཞིས་གྲོང་རྙིང་པའི་ཀེམ་གཉིས་པ། འོ་དེ་ལ་ཡོད་རེད་ད་རྣམ་པ་ཚོ། འདི་ཀེམ་གྱི་རྒྱབ་ལོགས་ལ་ཕར་ཡིན་པ་མདུན་ལ་ཡོད་མ་རེད་ད། འོ་འདི་ཞུ། ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གིན་དང་། ཕྱི་གི་ཡུལ་གྲུ་ཁག་བཞུགས་མཁན་དང་ཨ་ནི་མ་ཟད་ང་རང་ཚོ་རྒྱ་གར་ས་ཐོག་ག་པར་བཞུགས་མཁན་ཡིན་པས་ནི་ཚང་མ་ལོ་ལ་ཡ་ནི་བཀྲ་ཤིས་བདེ་ལེགས་དོན་འཛོམས་བདེ་ལེགས་ཡིན། ང་ནི་ཀུན་བདེ་གླིང་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར་མཁན་ང་རེད། ད་ངའི་མིང་དུ་ལ་རྡོབ་རྡོབ་དཀར་པོ་ཟེར། རྣམ་པ་ཚོ་མཁྱེན་གྱི་ཡོད་རེད། ངས་ད་སང་འཁྲབ་སྟོན་དང་འདི་འདྲ་མང་པོ་ཞིག་བྲོས་བྱས་ཚང་མ་རྣམ་པ་ཚོ་མཐོང་ཡོད་ར། མང་པོ་ཞིག་ཁ་ཤས་དགའ་པོ་ཞེ་པོ་བྱས་ཤག་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ། དེ་དཀའ་ངལ་ཚོ་ཚང་མ་ལ་ཡ་འོ་ནས་མ་དགའ་ང་ཡིན་མེད་ནས་ག་ལེ་ག་ལེ་དགའ་བ་ཡོང་གི་རེད། འོ་ནས་ད་ངས་ཆོབ་དུས་དགའ་བ་ཡོང་གི་རེད་ད་ཁོ་རང་ཚོ། མ་རེད་པས། འོ་དེ་འདི་ད་ལན་རྣམ་པ་ཚོ་ཚང་མ་མ་བརྗེད་པ་བྱས་ནས་ལྷོ་ཕྱོགས་ལ་ཕེབས་དགོས་དེ་རྒྱུ་མཚན་ག་རེ། ད་ལོ་རྒྱལ་བ་རིན་པོ་ཆེ་མར་ཕེབས་ཀྱི་ཡོད་རེད་ད། ད་ཁོང་ཕེབས་དུས་ཙམ་པ་ཁོང་དེ་ཕེབས་ཚར་བ་ཙམ་གྱིས་འགྲིག་གི་ཡོད་རེད་ད། ང་ཚོ་དེ་བྱ་བྱིའུ་སེམས་ཅན་ཐམས་ཅད་ད། དུད་འགྲོ་ཡིན་ནའི་ག་རེ་ཡིན་ནའི་འབུ་སྲིན་ཅིག་ཡིན་ནའི་དེ་ལས་དེ་ནུས་པ་ཞིག་ཐོབ་འགྲོ་གི་རེད་ད། བྱིན་རླབས་ཤིག་ཐོབ་འགྲོ་གི་རེད། སངས་རྒྱས་ཁོང་མར་ཕེབས་དགོས་ར། ད་ག་པ་ད་མ་རེད་པ། དེ་འདྲའི་སྐུ་རློན་པ་སངས་རྒྱས་ཁོང་དེ་ང་ཚོའི་ནང་པ་སངས་རྒྱས་ཟེར་མཁན་དེ་དཔེ་མ་སྲིད་བསོད་བདེ་ཅན་ཞིག་རེད་པ། གཞན་དག་ལུང་པ་སུ་གཅིག་ལ་དེ་འདྲ་མེད་པ། དེ་ཡིན་དུས་ཚང་མས་མཁྱེན་དགོས་དང་། མཁྱེན་བྱས་ཨ་ནི་འདི་པར་བརྡབ་གསིག་མ་བཏང་རོགས་ཞེས་ཞུ་ཡ། ད་ལོ་སྐུ་ལྷོད་ལྷོད་བྱས་ནས་དེ་ཁོང་རང་དེ་བཞུགས་སྒར་ཕེབས་པ་རེད། དེ་ཕེབས་པའི་གཞི་བཟུང་འདི་རྣམ་པ་ཚོ་ཚང་མས་ཀྱང་ཟིང་མ་ལངས་པ་བྱས་སྤྲོ་པོ་ཅིག་ཁོང་གི་ཐུགས་ལ་ཡ་འདུག་སེ་མཁྱེན། ད་ད་ལན་ང་སྐྱིད་པོ་བྱུང་སོང་ཟེར་ཅིག་དེ་འདྲའི་ཐུགས་སྤྲོ་པོ་ཡོང་ཅིག་ང་རང་ཚོ་མི་མང་ལག་པར་ད་ཟང་ངེ་ཟིང་ངེ་བཟོས་ཅིག་སྐུ་འདི་ཉེ་སྐུ་གར་ས་ངོ་བདེན་འདྲ་པོ་ཅིག་མང་པོ་ཅིག་ལ་ཡ་འདུག་པ། ད་དེ་ད་ལན་དངོས་གནས་ཁོང་དེ་བཞུགས་སྒར་ཕེབས་འདོད་མ་གནང་ན་ཡག་པོ་རེད་བསམ་གྱི་འདུག་ང་རང་བསམ་ས་ལ། དངོས་གནས་ངལ་གསོ་ཡོད་པ་དེ་ངལ་གསོ་དཔེ་དེ་རེད་སོང་བསམ་ཡ་ཅིག་ཁོང་གི་ཐུགས་ལ་འདུག་སེ་སྐད་རྒྱག་ཡ་ཅིག་བཟོས་དགོས་དེ་ང་རང་ཚོ་ལས་འགན་རེད། དངོས་གནས་ད་དགུང་ལོ་མཐོ་པོ་ཕེབས་ཚར་བ། ཨ་ནི་བཞུགས་ས་དེ་དཔེ་མ་སྲིད་སྐད་གྲགས་ཆེན་པོ། བཀྲ་ཤིས་ལྷུན་པོ་པཎ་ཆེན་རིན་པོ་ཆེ་ཁོང་གི་དགོན་པ། ཨ་ནི་དེ་ལ་བཞུགས་ཁྲི་དང་ཨ་མ་ཟད་ ཁོང་གི་གཟིམ་ཤག་དེ་ཚོ་དཔེ་མ་སྲིད་ཡག་པོ་བཟོས་གནང་ཤག་དཔེ་མ་སྲིད་བསོད་བདེ་ཆེན་པོ་རེད། དགོན་པ་ཁོ་རང་། བླ་ཆེན་འདི་འདྲ་ཞིག་ཕེབས་ཡོང་དུས་ཙམ་པ་འདི་ལས་ཨ་ནི་བཞུགས་ས་དེ་འདི་འདྲའི་ཐོག་ལ་འདི་འདྲའི་ཡག་པོ་བཟོས་ཤག་དེ་དགོན་པ་ཁོ་རང་སྣུམ་ཞག་བྱ་ལུས་ཁག་ཁག་ཅིག་ཆགས་དགོས་རེད། ད་དེ་མི་དེ་ལ་འོ་ནས་ཕེབས་ཡོང་དུས་དངོས་གནས་ཁོ་རང་ད་སངས་རྒྱས་ཁོང་འདུག་སེ་མར་བབས་ནས་མི་ཡུལ་ལ་མར་བབས་ནས་མི་ཡུལ་ལ་མར་བབས་བྱས་མི་ཡུལ་གྱི་འགྲོ་སྟངས་དེ་ཕྱིན་ད་འདུག་སེ་ཕེབས་དགོས་རེད་བ། དེ་འདྲའི་ཁག་པོ་རེད་བ་སངས་རྒྱས། འོ་འདུག་སེ་ནས་ད་དགོན་པ་དེ་ལ་ད་བྱིན་རླབས་ད་ཨ་ཅང་ཅང་བཤད་མི་དགོས་བྱས། དེ་ནང་བཞིན་དགོན་པ་ནང་ལོགས་གྲྭ་ཕྲུག་དང་རྒན་ཡོལ་དགེ་བཤེས་དང་ཚང་མ་རེད། ཚང་མ་ལ་ཡག་ད་འདོད་པ་དེ་ག་ལ་ཡག་པོ་ཞིག་ཆགས་ཡོང་གི་རེད་ད་སེམས་དང་གང་ཅིའི་ཐོག་ནས། འོ་འདུག་སེ་བྱས། འོ་ལགས་སོ། རྣམ་པ་ཚོ་ད་དེ་རིང་འོ་མང་པོ་ར་ཆགས་སོང་། ཡང་འདི་ལ་ངས་མང་པོ་ཞིག་དེ་བ་ལ་ཡང་འདི་མཐུད་ནས་སྤྱི་བཏང་འདི་ཕ་གི་ཀེམ་གཉིས་པ་ག་འདྲ་ཡོད་མེད་དང་ཨ་ནི་ད་འདི་ངས་བསྟན་ཡ་ཡིན་འདི། འོ་འདི་དགོན་པ་དེ་ག་འདྲ་འདི་ངས་འདི་བཟོས་ནས་བི་ཌིའོ་ཐུང་ཐུང་བཟོས་བྱས་འདི་མཉམ་དུ་འདུག་སེ་བྱ་བ་བཏང་ཡ། ཨ་ནི་རྣམ་པ་ཚོ་ཡག་པོ་ཞིག་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་བར་དུ་ཀེམ་གཉིས་པའི་དགོན་པ་མཇལ་མ་མྱོང་བའི་མཆོད་རྟེན་ག་འདྲ་ཡོད་མེད་མཇལ་མ་མྱོང་དེ་ཚོ་ད་དེ་རིང་བརྙན་ཐུང་འདི་ནང་གཟིགས་ཀྱི་རེད་ད། ས་ཆ་ཕྱོགས་ལ་ཡུལ་གྲུ་ག་ག་བ་བཞུགས་ཡོད་ནས་ངས་ཀྱི་ད་ངས་འགྲེལ་བཤད་འདུག་སེ་སྐྱོན་བྱས་ཡོད། ལགས་སོ། ད་ག་རེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། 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 ལགས་སོ། ད་ག་རེད། བཀྲ་ཤིས་བདེ་ལེགས། ལོ་ཚེ་ལ། འོ་འདི་སེ། ཨ་ཡ། འོ་འདི་སེ། དེ་བཞུགས་ས་ག་འདྲས་ཟེར་དོ། དཔེ་མ་སྲིད་ལྷོད་ལྷོད་ཕྱིན་པ། སྐོར་ར་རྒྱབ་ལྷོད་ལྷོད་བཞུགས། དཔེ་མ་སྲིད་ཡག་པོ་རྒྱབ་གནང་འདུག་ད་ལོ་ཁ་ཤས་ལོ་སྔོན་མ་ལོ་30་སྔོན་ལ་ད་འདི་འདྲའི་ཁོག་ཡོད་རེད། ད་ཕྱིས་སུ་རྒྱབ་ཡོད་རེད་བ། གང་ཡིན་འདི་ཡིན་རྒྱབ་འདུག་འོ་འདུག་སེ་དགོན་པ། འོ་ཚང་མ་ཡག་པོ་གཟིགས་རོགས་གནང་རྣམ་པ་ཚོ། ད་ཟུར་ནས་ཅི་ཚང་མ་ཡག་པོ་རྒྱག་གི་དང་། ཁྱེད་རང་ཚོ་ཇེ་མང་དུ་ཕེབས་བྱུང་སོང་ཡང་འདུག་བ་ལ། ཀེམ་གཉིས་པ་ཞུ་རུ་རྙིང་པ་གཉིས་པ་གོ་ཡོད་རེད། དེ་མཆོད་རྟེན་དེ་འདྲ་ཞིག་ཡོད་རེད་ཟེར། ད་ཁྱེད་རང་ཚོ་ཧ་གོ་རོགས། འདི་ན་གཞན་ཞིག་མ་དེ། རྣམ་གྲོལ་གླིང་དགོན་པ་དུ་ཕེབས་འདི་བསམ་པ་ལ། ཀེམ་གཉིས་པ་ཟེར་ས་ཆ་དེར་མཆོད་རྟེན་དེ་འདྲ་ཞིག་འདུག་ཟེར་ཆོད་རོགས་ཟེར་ན་ཧ་གོ་རོགས། འོ་འདི་ད་ངོ་སྤྲོད་མ་བྱས་ན་སུ་ཅིག་ངོ་ཤེས་ཀྱི་མ་རེད་བ། ཕ་གི་ཀེམ་བཞི་པ་སླེབས་ནམ་ས་ཡར་ལོག་འགྲོ་མཁན་དེ་ཆགས་འགྲོ་འདུག་དེ་བ་ག་རེ་ཡོད་གོ་ཚུགས་ཀྱི་མི་འདུག་ཁ་ཤས་ཀྱིས། འོ་འདི་གོ་ཚོད་ཅིག་ངས་གསལ་ཆ་ཅིག་ཡོད་རྣམ་པ་ཚོ་ལས། འོ་འདུག་སེ། ད་དེ་པི་པལ་སྡོང་པོ་ཞིག་འདུག་བ། དེ་སྔོན་མ་ང་ཚོ་ལོ་6་སྐབས་སུ་དེ་པི་པལ་སྡོང་པོ་དེ་རེད། ད་ཕལ་ཆེར་ད་ལོ་7་ལོ་80། ལོ་80་ལྷག་ལྷག་འགྲོ་གི་རེད་པི་པལ་སྡོང་པོ་ད་ཕལ་ཆེར། འོ་དེ་འདྲས་འགྲོ་གི་རེད་དེ་བྱང་ཆུབ་ཤིང་དེ། འོ་དེ་ད་ཆེན་པོ་ཞེ་པོ་ཆགས་འདུག་སྔོན་མ་ང་ཚོ་སྐབས་ཆུང་ཆུང་མ་ཤོར་མ་རེད། འོ་འདུག་སེ་ཡིན་རྣམ་པ་ཚོ། འདི་དེ་དཀར་པོ་ཞིག་འདུག་འོ་དེ་གྲྭ་རྒྱལ་རིན་པོ་ཆེ་ཁོང་སྐུ་གདུང་རེད། འོ་དེ་དེ་ཁོང་སྐུ་གདུང་རེད་ཞུ་ཡ་ཡོད། ཨ་ནི་ཕར་ཕྱོགས་ཤིག་འདུག་དེ་བཞིན་དེ་རྣམ་པ་ཚོ་གཟིགས་ན། འདི་ཀློག་ཡ་ཁྱེད་རང་ཚོ་ཀློག་རོགས་བྱེད་རོགས། ངས་དེ་བོད་ཡིག་དང་དུ་ཞེས་བཤད་རེད། ཧིན་དི་དང་བོད་ཡིག་མཉམ་དུ་སཾ་སྐྲྀཏ་བྲིས་འདུག་ཨིན་ཇི་དེ་དུ་ཟེར་ར། རེད་ཟེར། འདིའི་ལོར་དེ་ཡང་ད་གྲྭ་རྒྱལ་རིན་པོ་ཆེ་ད་ལྟ་རྗེས་སུ་སྐུ་འཁྲུངས་རྒྱུ་བྱོས་རོགས། འདི་གྲོངས་པའི་འདི་རེད། ད་ཞེ་ས་མི་རྒྱུ་ན། འོ་དེ་རེད། དེ་གི་མཆོད་རྟེན་དུ་བཞེངས་པ་རེད། འོ་དེ་རེད། ད་ཡང་སྲིད་ཕེབས་རྒྱུ་དེ། ཨ་ནི་ཤར་རྒྱུ་བྱོས་རོགས། དེ་ག་ཅི་རེད། ཡང་སྲིད་ཕེབས་རྒྱུ་དེ། ད་གྲོངས་ཚར་དུ་ཕྱིན་ཞེ་ས་མ་ཆོད་པས་ན་ལོ་ཆུང་ཆུང་སྐབས་སུ་གྲོངས་པ་རེད་ཟེར། ད་དེ་མཆོད་རྟེན་དུ་ཟེར་ཟིན་ན་བ། ཡ་མཆོད་རྟེན་རྣམ་རྒྱལ་མཆོད་རྟེན་ཟེར་གསུངས་སོང་། འདུག་སེ། འོ་འདི་སྟོན་པའི་སྐུ་རེད། འདུག་སེ་བྱང་ཆུབ་མཆོད་རྟེན་ཆགས་སོང་ཨ། འོ་ད་འདུག་སེ། རྣམ་རྒྱལ་མཆོད་རྟེན་འདོད་དོན་མཆོད་རྟེན་ཟེར་བ་འདི། འདོད་དོན་མཆོད་རྟེན་ཟེར་ད་ད་འདི། བྱང་ཆུབ་མཆོད་རྟེན་འདི་རེད། འདི་བྱང་ཆུབ་མཆོད་རྟེན་ཟེར། འོ་འདི། འོ་འདི་བྱང་ཆུབ་མཆོད་རྟེན་རེད། ད་ད་གིན་ཡང་ལབ་པས་དེ་ནོར་སོང་། དེ་ཡང་དེ་གཞན་པ་ཞིག་སྟོན་སོང་། འདི་རྣམ་རྒྱལ་མཆོད་རྟེན་ས། འོ་འདུག་ད་འདུག་ཟེར་ན་དེ། ད་འདི་ཁོ་རང་སྔོན་མ་དཔེ་ཆ་དེ་བསྡད་བཞག་ད་དཔེ་ཆ་པུ་ར་ཕ་གི་ས་གསར་པ་བཟོས་བྱས་དེ་ག་ལ་པུ་ར་ཕྱི་ལོགས་བཀྲམ་བཞག་འདུག་རྣམ་པ་ཚོ་ཀློག་ཡ་ཆེད་དུ་ལ། འོ་འདུག་ཟེར། ད་འདི་རེད། ད་རྒྱབ་ནས་འདུག་སེ་རྒྱབ་ཡིན་ན། འོ་འདི་འདུག་སེ་རྒྱབ་ལོགས་ནས་འདུག་སེ་དེ་རྗེས་མདུན་ནས་རྒྱབ་ཡིན་པ། ད་རྒྱབ་ནས་འདུག་སེ། ད་ཡིན་མིན་པུ་ར་རྒྱབ་བར་ཚང་མ་རྒྱབ་བར་འོ་འདུག་སེ། ད་གཉིས་པ་དེ་དེར་ད། ད་འདི་རེད་མདོ་སྟོད་མཆོད་རྟེན་ས་འདི། མདོ་སྟོད་མཆོད་རྟེན་ཟེར་འོ་ཟེར་རྣམ་པ་ཚོ་སྟོན་གནང་བ་རེད། འདུག་སེ་མདོ་སྟོད་མཆོད་རྟེན་ཟེར། འོ་འདི་མདོ་སྟོད་མཆོད་རྟེན་ས། ད་འདི་རྒྱབ་ལོགས་སྟོན་པ་ད་མདུན་ད་གིན་སྟོན་སོ། འོ་འདུག་སེ་ད་འདི། རྣམ་རྒྱལ་མཆོད་རྟེན་ས་ད་འདི། འོ་ཡ་རྣམ་རྒྱལ་མཆོད་རྟེན་ས་ད་འདི། ད་འདི་ཡ་འདུག་སེ་སྒོ་ཡ་ཁ་ཐུག་ཡ་སྟོན་ད། བྱང་ཆུབ་མཆོད་རྟེན་མདོ་སྟོད་མཆོད་རྟེན་རྣམ་རྒྱལ་མཆོད་རྟེན་ཚར་སོང་བ་རྣམ་པ་ཚོ། འོ་འདུག་སེ། ད་འདི་འདི། དེ་གྲྭ་རྒྱལ་རིན་པོ་ཆེ། ད། ཞེ་ས་དེ་དེ་མོ། ད་ཁ་ཐུག་ཞུས་པས་ན། དགུང་ལོ་ཆུང་བ་དེ་གཤེགས་དུས་ཙམ་པ་དེ། འདི་ཡང་སྲིད་དེ་གཤེགས་པ་དེ་འདི་རེད། མཆོད་རྟེན་བཞེངས་པ་རེད། འོ་འདི། ཡང་སྲིད་གཤེགས་རྒྱུ་དེ་གྲོངས་པ་རེད་པ། དེ་མཆོད་རྟེན་འདི་བཞེངས་པ་རེད་ཞུ་ཡ་ཡིན། འོ་ཡ། ད་འདི་མ་ཎི། མ་ཎི་སོགས་འདི་གསར་པ་བཟོས་ཚར་ཚར་ཁ་འཛིན། ད་འདི་བོད་ཡིག་ཐོག་ནས་ཀློག་ཡ་ཡིན་ན། འདུག་སེ་ད་ཞེ་དྲག་ཧ་གོ་མ་རེད། རྒྱུན་རིང་པོ་དེ་འདྲ་ཟེར་ག་ཞིག་ཏུ་མ་རེད། འོ་འདུག་སེ། གང་རུང་རྒྱན་དཔེ་མ་གསལ་པོ་བཟོས་ཤག་ད་འདི་རེད་གྲྭ་རྒྱལ་རིན་པོ་ཆེ་སྐུ་གདུང་དེ་རེད་ཀྱི། སྐུ་གོང་མ་དེ། སྐུ་བགྲེས་པ་དེ། སྐུ་གདུང་དེ་ཡོད་རེད་སྔོན་མ། ད་འདི་སྐབས་སུ་ང་ཚོ་ལོ་ཕལ་ཆེར་དྲུག་བདུན་རེད། ཞེ་པོ་ཅིག་འགྲོ་ཉེར་འགྲོ་བྱས་འགྲོ་འབད་ཆེན་ཤག་ལས། ང་ཚོ་ལེམ་ད་འགྲོ་ཡིན། ད་འདི་མ་ཎི། མ་ཎི་གོ་ད་འདི་གསར་པ་བཟོ་རྒྱུ་མ་ཎི་སྤར། ད་འདི་ཡ་གི་གང་ཅིག་ཟེར་ད་འདི་ཅིག་འོ་ཡ་ད་འདི་ཚོ་ཆེ། འོ་ལགས་སོ། ཡ་ཡ། ད་འགྲེལ་བཤད་མ་སོང་འདུག་སྐྱོན་ཤོད་ད་རྣམ་པ་ཚོ། ལགས་སོ། ད་ག་རང་ཡིན། འོ་ལགས་སོ་ཡ། ད་འདི་བྱང་ཆུབ་ཤིང་འདི་འདུག་ད་འདི་ཕལ་ཆེར་ལོ་100་ཕལ་ཆེར་འགྲོ་གི་རེད། ད་འདི་ལོ་100་ཡོད་འགྲོ་གི་རེད། ང་ཚོ་ལོ་ལྔ་དྲུག་སྐབས་སུ་ཆ་དཔེ་མ་སྲིད་ཆུང་ཆུང་རེད། ད་དཔེ་ཆེན་པོ་ཆགས་ཚར་འདུག་ད་ང་ཚོ་མི་མ་སོང་ནས་ཁོ་ལོ་རྒས་ཚར་འདུག་འོ་འདུག་སེ་འདྲ། ད་མཆོད་རྟེན་གསུམ་འདི་དེ་བསྟན་སོང་ངས་ད་གིན་ཕ་ཁོ་ཚང་མ་རྒྱག་ཡིན་པ་རྒྱབ་དང་དོན་གཉིས་ཀ་རྒྱག་ཡིན། ད་ལྟ་མཐའ་མ་ད་མར་ལོག་འགྲོ་དུས་ཅིག་རྒྱག་གི་ཡོད། འོ་འདི་ཡིན་ཞུ་ཡ་རྣམ་པ་ཚོ། ལགས་སོ། ད་སྒོ་དེ་རྒྱག་པ་དང་། ད་འདི་སོ། ད་ཕ་གི་འདི་ཚོ། བྱམས་པ་རླུང་རྟ་སྒར་ཡོད་ན་རླུང་རྟ་སྒར་ཡོང་བྱས་ཚང་མ་དེ་སྒར་ཆོག་རེད། འོ་འདི་སོ། རླུང་རྟ་སྒར་ཁག་གཉིས་བཟོས་ཤག་འདུག་བ། དེ་ཤག་འདུག་བ། འོ་ས་ཆ་ག་འདྲ་སྐྱིད་པོ་འདུག་གཟིགས་དང་། འོ་འདིར་ད་རྣམ་པ་ཚོ་ད། མགོ་ཚོས་པ་ནང་བོ་ད་ངས་ད་ལྟ་འགྲེལ་བཤད་ཚང་མ་སྐྱོན་ཤོར་ཡོད་རྣམ་པ་ཚོ་ལ། འོ་འདི་ནས་ཤིག་ཡིན་རྣམ་པ་ཚོ་ཟེར་རོགས་བྱེད་མ་ཁྱེད་ཚེ། ད་དེང་སང་མང་པོ་ཕེབས་ཡོད་རེད་བ་ཅིག་དང་ད་ལྟ། ཕ་གི་རྣམ་གྲོལ་གླིང་དགོན་པ་ལ་ཡོད་རེད། སོ་སོ་གི་འདུག་སྐོར་རྩེད་ཕེབས་སྐོར་རྩེད་རྒྱག་མཁན་དང་ནི་སྐོར་ར་ཕེབས་མཁན་མང་པོ་ཤོར་བ། ཀེམ་གཉིས་པ་ལ་ད་ངས་ཞུ་བ་རྒྱུ་མཚན་དེ། དེ་ལ་མཆོད་རྟེན་རྩ་ཆེན་པོ་ཡོད་རེད་ཞུ་ཡ་འདི་རེད་ངས། འོ་དེ། མཆོད་རྟེན་གསུམ་ཕ་གི་འདུག་བ། གཅིག་མཆོད་རྟེན་མ་ཆུང་ཆུང་མ་སེམས་དེ་ངས་སྟོན་ས་སྟོན་ད། ཕ་གི་ལ་ག་རེ་མཆོད་རྟེན་ག་རེ་ཡོད་ཟེར་ན། བྱང་ཆུབ་མཆོད་རྟེན་རྣམ་རྒྱལ་མཆོད་རྟེན། ཨ་ནི། མདོ་སྟོད་མཆོད་རྟེན་ཟེར་མདོ་སྟོད་མཆོད་རྟེན་ལ་ད་མདོ་སྟོད་མཆོད་རྟེན་ཟེར་མི་ཚང་མས་མདོ་ནས་རྒྱབ་ཤོར་བ་ཤོར་དེ་མདོ་སྟོད་མཆོད་རྟེན་ཟེར་འོ་དེ་རེད། མི་ཚང་མ་བསྡུས་ནས་རྒྱབ་རྙིང་པ་དང་པོ་མཆོད་རྟེན་རྒྱབ་སྐྱོར་ཤོར་འོ་དེ་རེད། ད་འདི་བྱང་ཆུབ་ཤིང་དེ་དཔེ་མ་སྲིད་རྙིང་པ་ལོ་100་ལྷག་འགྲོ་བ་རེད། འོ་འདུག་སེ། འདི་ཧི་མ་ཅལ། དབ་ཏ་ཀ་བ་བག་པ་ཧི་མ་ཅལ་པར་དེཤ་39E4285། ལམ་ཁ་ད་ལྟ་ཡག་པོ་བསྡད་འདུག་རྣམ་པ་ཚོ། ལོ་ལྔ་ལྷག་ཙམ་འགྲོ་བར་ད་ནི། འོ་ཡ། ད་རྣམ་པ་ཚོ་ལ་ངས་ཀྱི་ཏེ་སྟོན་རོགས་ཡ་ང་ཡི། རྒྱབ་གཉེར་དེ་ང་རེད་ཟེར་ནས་དབ་ཏ་ཀ་བ། ཏེ་ཁྱུག་སྟོན་ཞུ་རོགས་རྣམ་པ་ཚོ་མ་རེད། ཨོ་ཁེ། དེ་ནས་རྣམ་པ་ཚོ་ཨ་ནི་ངས་དོན་ནང་སླེབས་པ་དང་ངས་དེ་འགྲེལ་བཤད་སྐྱོན་གནང་གི་ཡིན་རྣམ་པ་ཚོ། ཨ་ནི་འདི་ཐོག་ལ་རྣམ་པ་ཚོ་གི་འདི་ག་རེ་ཡིན་མེད་དེ་པུ་ར་འགྲེལ་བཤད་ཕ་གི་ད་ལྟ་རོབ་ཅིག་རྒྱབ་བཞག་ཡོད་རྣམ་པ་ཚོ་ཧ་གོ་རོགས། ང་རྗེས་ལ་ཕར་ཕྱིན་ནང་ལ་ཅིག་ཡར་མར་སྒྲིག་བྱས་རྣམ་པ་ཚོ་ལ་ངས་རྒྱབ་གཉེར་ཞུ་ཡིན། ལགས་སོ། ཨ་ནི་དེ་བར་དུ་ཚང་མ་ལོ་ལ་ནི་དུས་གསུམ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ཏེས་ཀ་ནས་བྱེད་ཡོང་ཞུ་ཡིན། ལགས་སོ། བཱའི་བཱའི། ད་དེ་ཞིང་ཁ་གནས་ཚུལ་དེ་ཀེམ་གཉིས་པ་རེད། ཀེམ་གཉིས་པ་ཞིང་ཁ། ང་ཚོ་ལོ་གསུམ་གཞིས་ཆགས་ཀྱི་ད་སྦེལ་ཀོབ་པའི་གཞིས་གྲོང་རྙིང་པ་རྙིང་པའི་གཉིས་པ་དང་པོ་རེད། གཉིས་པ་རེད་ཟེར་ཞུ་བ། གཞིས་གྲོང་རྙིང་པ་གཉིས་པ་ཀེམ་གཉིས་པ། གཞིས་གྲོང་རྙིང་པ་ཡོད་རེད་བ། འོ་འདི་གི་ཀེམ་གཉིས་པ་འདི་རེད་ཟེར། གཞིས་གྲོང་རྙིང་པ་ཀེམ་གཉིས་པ་འདི་རེད། དེ་འདི་ཁོ་རང་ཚོ་གི་འདི་རེད། མཆོད་རྟེན་དང་པུ་ར་འདི་ལ་ཡོད་རེད། ད་ང་ཚོ་ཡི་གེ་རྡ་རམ་ས་ལ་ལྷ་རྒྱལ་རི་འདྲ་བ་ཅིག་ཁོ་རང་ཚོ་དེ་ལ་རླུང་རྟ་ག་རེ་ཚང་མ་དེ་ལ་ཡོད་རེད། ད་འདི་མེན་དེ་རེད། འོ་འདུག་སེ་ཞུ་ཡ། ངས་ད་རེས་འདུག་སེ་རྣམ་པ་ཚོ་ལ་འདུག་སེ་བསྟན་གནང་ཡ། འོ། ད་འདི་ནས་ཕར་ལམ་ཁ་ཟེར། འདི་ནས་ཕར་ལམ་ཁ་ཕར་འགྲོ་ན་རྒྱ་གར་ས་ཆ་རེད། རྡོ་ར་དུར་ལ་ས་ཆ་ཅིག་རེད། འོ་འདི་འགྲོ་ས་ལམ་ཁ་རེད། ད་འདི་བར་དུ་ཞིང་ཁ་འདི་པུ་ར་དུ་རྒྱ་ཀེམ་གཉིས་པའི་ཞིང་ཁ་རེད། གཞིས་གྲོང་རྙིང་པ་ཀེམ་གཉིས་པ་ལབ་ཡོད་ད། འོ་དེ་གསར་པ་མ་རེད་ད། འོ་འདུག་སེ་ཞུ། ད་འདི་འདུག་སེ་ཁོ་རང་ཚོ་གི་འདི་གཉིས་པ་གི་མཆོད་རྟེན་རེད། འོ་འདུག་སེ་ད་དྲ་རྒྱ་རོ་མ་ཅིག་ཁོང་མཆོད་རྟེན་འདྲ་ཞིག་དེ་ཆགས་བསྡད་ཡོད་རེད། འོ་འདུག་སེ་ཡིན་ན་པ་སོ། དེ་ཊུ་རིསྟ་མོ་ཊ་སླེབས་ཆོག་པ་རེད། Not allowed tourist བྲིས་འདུག་འོ་འདི། འོ་འདུག་སེ་ད་ནང་ལ་འགྲོ་གི་ཡིན་ད་རྣམ་པ་ཚོ། འོ་འདུག་སེ། འོ་འདུག་སེ་རོ་རྣམ་པ་ཚོ། བསང་གོས་བསང་བཏང་ས་རེད། ད་དེ་ག་དེབ་ཀློག་ཡ་དེ་འདྲ་ཨིན་ཇི་དང་ཧིན་དི། ཨ་ནི་དཔེ་ཆ་འདྲ་མི་འདྲ་ཡོད་རེད་ཀློག་ཡ་དེ། ཝལ་མ་ནི་རེད། འདི་གསར་པ་བཟོས་ཚར་ཟེར་ཁོང་། དཔེ་ཆ་ཡང་ལོ་གཅིག་ཙམ་འགྲོ་གི་ཟེར་ད། དེ་འདྲ་འདྲ་པོ་རེད་ཤག་ད་སྔོན་མ་དང་ད་ལྟ་བར་ཁྱད་པར་ཞེ་པོ་ཡོད་རེད། སྔོན་མ་ད་དེ་འདྲ་ཡོད་མ་རེད་བ། ག་འདྲས་ད་དཔེ་ཡག་པོ་བཟོས་འདུག་བ། དེ་ཡང་འདི་བཟོས་ན་ངས་ཁོ་རང་ཞོར་ལ་དཔེ་དཀའ་ལས་ཡག་པོ་རྒྱག་གནང་ཡོད་རེད། ཞོར་ལ་ཕྱི་རུ་ཁོ་རང་ཕྱི་རྒྱལ་ཚུར་ཕེབས། ཟླ་བ་དྲུག་དེ་ལས་ལས་ཀ་ལ་ཕྱག་ལས་གནང་། ཨ་ནི་ཟླ་བ་དྲུག་ཕར་ཕྱི་རྒྱལ་ཕར་ཐད་ཡང་ཚུར་ཟླ་བ་དྲུག་འདུག་སེ་བྱས་ཁོ་རང་དཔེ་མི་སྲིད་དཀའ་ལས་སྐྱོན་གནང་ཡོད་རེད། ཁོ་རང་ཀེམ་གཉིས་པ་གི་ཞོར་ལ་ཕྱི་རུ་ཁོ་རང་ཕྱི་རྒྱལ་ཕར་བཞུགས་པ་རེད། ཨ་ནི་ཚུར་དཔེ་དེར་ཕྱག་ལས་གནང་འདུག་བྱས་ཡང་ཕར་དཔེ་འདུག་བྱས་ནས་ད་ནི་གཞི་ནས་2024་གི་མཐའ་མ་དེར་བཟོས་ཚར་ཤག་འདི། འོ་འདུག་སེ། ད་སྤྱིར་བཏང་སྤྱི་ཟླ་24་གི་མན་སྤྱི་ཟླ་བདུན་པ་བརྒྱད་པ་དེ་བཟོས་ཚར་ཤག་བདུན་པ་བཟོས་ཚར་ཤག་ཀམ་པི་ལིཊ་ཚང་མ་ད་བཟོས་ཚར་ཡ་དེ། ད་ད་ལྟ་ངས་འདུག་སེ་རྒྱག་གི་བ། འདི་པུ་ར་ཞིང་ཁར་ཟེར་ཟེར། འདི་ཀེམ་གཉིས་པ་གཞིས་གྲོང་རྙིང་པ་གཞིས་གྲོང་རྙིང་པ་ཀེམ་གཉིས་པའི་ས་ཆར་དེ་ཚོ་པུ་ར་ཁོ་རང་ཞིང་ཁ་རེད། འོ་འདུག་སེ་ཧན་སི་ཡ་འདུག་སེ་ག་འདྲ་ཡག་པོ་བཟོས་འདུག་དཔེ་ཡག་པོ་བཟོས་འདུག་ཨ། འོ་འདི། ད་མི་མང་དུ་སྐོར་ར་རྒྱབ་ས་ལ་གང་ཡིན་དོན་ཡིན། ག་ཚོད་ཕན་པ་རེད་བ། དགེ་བ་དང་པུ་ར་ཨ་ནི། དེབ་ག་རེ་ཀློག་ཡིན་ན་འདི་ན་འདུག་བསམ་བློ། ཇོ་གྷ་ར་ཕི་དང་ཨ་ནི་དཔེ་ཆ་ག་རེ་ཀློག་ཡིན་ན་ད་འདི་ན་སའེན་སི་དང་གང་ཅི་མང་ཅི་བཞག་ཡོད་ཟེར་དེ་ལས་ན་མེད་ན་སུ་ཀློག་ཡིན་ན་ད། ད་དེང་སང་སློབ་གྲྭ་སྤུ་གུ་གུང་སེང་རེད་བ། སློབ་ཕྲུག་ཚོ་དུ་བ་ཕེབས་ནས་སྤྱིར་བཏང་དེ་བ་ལ་དེབ་ཅིག་འདི་འདྲ་ཕྱིན་ཀློག་དེ་ནས་ཡག་པོ་ཞེ་དྲག་ར་དུས་ཚོད་ད་ག་འཕྲོ་བརླག་མ་བཏང་བྱས། དེ་བ་ལ་སྤྱིར་བཏང་གི་སློབ་ཚན་དུ་བྱས་ཏེ་སྐོར་ར་ར་རྒྱབ་པ་དེ་དེབ་ར་ཀློག་བྱས་ན་སོ་སོ་ལ་ཕན་གྱི་རེད་བ། འོ་འདི་ཞུ་ཡས། དཔེ་མ་སྲིད་ཡག་པོ་བཟོས་གནང་འདུག་ཞུ་ཡས། དེ་འདྲའི་ས་ཆ་སྐྱིད་པོ། འོ་འདུག་སེ་རེད། ཡག་པོ་ཟེར་ཡ་རྣམ་པ་ཚོ་དོ་དེབ་ད་པུ་ར་གང་འདུག་དེ་ཚོ་པུ་ར་དེབ་རེ་ཀློག་ཡ་དེ། ག་རེ་ཀློག་ནས་སོ་སོ་ཡོད་རེད་ད། སོ་སོ་འདོད་པ་ག་རེ་ཀློག་ཡོད་ནས་དེ་ན་ཚད་དང་ཉེ་གི་རེད་བ། འོ་འདུག་སེ་ནི་བཞུགས་ས་དེ་ཚོ་དཔེ་མ་སྲིད་ཡག་པོ་བཟོས་གནང་ཤག་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད་ད་དེ་ཚོ། བཟོ་མཁན་བཟོས་ནས་ཁོ་རང་རོ་ཀེམ་གཉིས་པ་གི། ད་ཁོང་ཚོ་ངས་ཞུས་ས། ཇོ་ལགས་ཀྱི་ཕྱག་ལས་རྟག་པར་དེ་ནང་ལ་ཕེབས་ཀྱི་འདུག་ཕྱི་རྒྱལ་ཚོ་ཕེབས་བྱས། ཕ་ནས་ཁོ་རང་གུང་སེང་ཞུས། གུང་སེང་དེ་པུ་ར་འདུག་ལས་ཕྱག་ལས་ནང་ལས་ཁོ་རང་བཏང་ཞིག་འདུག་ཁོ་རང་གི། འོ་འདུག་སེ་རེད་ཤག་ཞུ་ཡས། དཔེ་མ་ཚད་སྔོན་མ་ང་རང་ཚོ་གི་ད་ཡོད་ན་མེད་ན། དང་པོ་གཞིས་ཆགས་དང་པོ་གི་མཆོད་རྟེན་ཡོད་ན་མེད་ན་འདི་རེད། ད་ཀེམ་གཉིས་པ་དེ་མཆོད་རྟེན་དང་པོ་དེ་དེ་ས་ཕྱོགས་གང་ག་ལ་ད་མཆོད་རྟེན་ཡོད་མ་རེད། དང་ཤོས་ཀེམ་གཉིས་པ་དེ་རེད་མཆོད་རྟེན་དེ། འོ་འདུག་སེ་བྱས། ད་ནང་ལོགས་འགྲོ་གི་ད་རྣམ་པ་ཚོ།